ཨ་རི་དང་ཨི་རན། ཨི་ཟི་རལ་དང་ཨི་རན་གྱི་དམག་འཁྲུག་འགོ་བཙུགས་ཡས་དང་མཇུག་སྒྲིལ་ཡས་ཀྱི་བར་གྱི་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་ཁ་སང་དུ་ཨ་རིའི་སྲིད་འཛིན་ཊྲམ་གྱིས་ཆུ་ཚོད་48་ཀྱི་དུས་ཚོད་སྤྲད་བྱས་གཟའ་མིག་དམར་དགོང་མོ་ཆུ་ཚོད་8་པའི་ཐོག་ལ་ནི་དུ་ས་དམག་མཚམས་བཞག་ཡས་ཀྱི་སྐད་ཆ་མ་བྱུང་བ་ཡིན་ན། ཨ་ནི་ཨ་རི་གིས་ད་དམག་ཤུགས་ཆེན་པོ་རྒྱག་གི་སྡིགས་ར་བཏང་པའི་གནས་ཚུལ་དང་འབྲེལ་བའི་ཐོག་ནས། ད་ཕྱོགས་གཉིས་ཀྱི་བར་ཡ་སྐད་ཆ་བྱུང་བྱས་ག་ད་ཨི་རན་གྱི་Strait of Hormuz བརྒྱུད་ནས་བདུན་ཕྲག་གཉིས་ཀྱི་རིང་ཨ་ནི་དུ་ས་འགྲོ་ལམ་དེ་སྒོ་ཕྱེ་གི་ཡོད་པ་དང་། བདུན་ཕྲག་གཉིས་ཀྱི་རིང་ལ་ཨ་རི་གིས་ཡིན་ན་ཨི་རན་ཐོག་ཡ་དམག་གི་ལས་གཞི་གང་ཡང་མ་སྤེལ་ཡ། གལ་སྲིད་ཨ་རི་གིས་འདི་མ་སྤེལ་བ་ཡིན་ན་ཨི་རན་གྱིས་ཡང་ཅིག་ཁ་ལོར་སྲུང་སྐྱོབ་ཀྱི་ལབ་དགོས་རེད་པས། ལན་འདེབས་ཀྱི་དམག་གི་ལས་འགུལ་གང་ཡང་མ་སྤེལ། ད་གང་ལྟར་བདུན་ཕྲག་གཉིས་ཀྱི་རིང་ཕྱོགས་གཉིས་ཀ་གིས་དམག་མཚམས་བཞག་ཐུབ་ཡོད་པའི་གནས་ཚུལ་གཅིག་བཤད་བསྡད་ཀྱི་འདུག་ཨི་རན་གྱི་ཕྱི་སྲིད་བློན་ཆེན་ཤཱ་ཧིད་ཨར་བྷཱས་ཨར་ཀ་ཆི་གིས་གསལ་བསྒྲགས་དེ་སྤེལ་བྱས། ད་ད་ལྟའི་ཆ་ནས་ནི་འཛམ་བུ་གླིང་གི་ད་སྣུམ་གྱི་གོང་ཤུགས་ཆེན་པོ་འཕར་བྱས། དམིགས་བསལ་གྱི་ཨེ་ཤ་ཡ་གི་རྒྱལ་ཁབ་མང་པོ་ཅིག་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་ཡོད་པ་ནི་དེ་ཚོ་ཚང་མ་ཡ་ད་བསམ་བློ་བཏང་པའི་ཐོག་ནས་ད་ལྟའི་དམག་དེ་མཚམས་བཞག་གི་ཡོད་ཟེར་བ། ད་ནང་བཞིན་ཨ་རི་གིས་ཨི་རན་གྱིས་བཏོན་བཞག་པའི་དོན་ཚན་10་བྱས་པ་དེ་ལ་ནི་ངོས་ལེན་དང་ནི་ཞིབ་འཇུག་བྱས་ཀྱི་སྐད་ཆ་བཤད་ཀྱི་འདུག་ཟེར། ད་ནང་བཞིན་དམག་གི་གཏོར་སྐྱོན་བྱུང་བ་ཡ་གུན་གསབ་ཀྱི་ཐོག་ལ་ཡིན་ན་སྐད་ཆ་བྱུང་བསྡད་ཀྱི་ཡོད་པ་ད་ག་འདྲ་དེ་འདྲ་ཅིག་བཤད་ཡོད་པ་འདྲ། ནི་སྲིད་འཛིན་ཊྲམ་གྱི་Truth Social ཁོ་རང་གི་དྲ་རྒྱའི་ནང་ལོགས་ཡ་ནི་ང་ཚོ་གི་ངོས་ལེན་གལ་ཆེ་མེད་པ་འདྲ་བོ་རྣམ་པའི་ཐོག་ནས་ག་འདྲ་ཨི་རན་གྱིས་བཏོན་བཞག་པའི་དོན་ཚན་10་གི་ཐོག་ལ། བཀའ་མོལ་བྱུང་ཡ་ལབ་དགོས་རེད། སྐད་ཆ་བཤད་ཡ་བགྲོ་གླེང་བྱས་ཀྱི་ངོས་ལེན་བྱས་པ་ཡིན་མ་གཏོགས་དེའི་གི་མཚམས་འཇོག་གི་ཁ་ལོ་གཏན་འཁེལ་བའི་ངོས་ལེན་དེ་བྱས་མེད་པའི་གསལ་བསྒྲགས་བྱས་པ་བསྡད་ཀྱི་འདུག་དེ་ནས་རོའི་ཊར་གསར་ཁང་བརྒྱུད་ནས་བཤད་བྱས་པ་བྱས་ན་ད་ལྟའི་ཨ་རི་དང་ཨི་རན་གཉིས་འབྱུང་འགྱུར་གཟའ་མིག་དམར་ཕྱི་ཟླ་4་པའི་ཚེས་10་ལ་ནི་དུ་པ་ཀི་སི་ཐན་ལ་ནི་དུ་གྲོས་མོལ་སྐད་ཆ་བཤད་ཀྱི་གཏན་འཁེལ་གྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་དེའི་གི་སྐབས་སུ་ཕྱོགས་གཉིས་ཀ་གི་སྐད་ཆ་དེ་ག་ལ་གང་འཚམ་གྲོས་འགྲིག་པ་ཡིན་ན་ཨ་ནི་ཉི་མ་15་ལས་ཕར་འགྱངས་བྱས་བྱས་ཨ་ནི་དམག་མུ་མཐུད་ནས་མཚམས་བཞག་ཡ་གི་སྐད་ཆ་བྱས་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་རྩ་བའི་ད་ལྟའི་ཨི་རན་དང་ཨ་རི་གི་བར་ཡ་ཞི་འགྲིག་བྱེད་མཁན་གཙོ་བོ་དེ་པ་ཀི་སི་ཐན་གྱི་སྣེ་ཁྲིད་པའི་འོག་ནས་ཨ་ནི་རྒྱ་ནག་གིས་ཐེ་བྱུས་བྱས་པ་བྱས་བྱས་ཨ་ནི་དུ་ས་ག་འདྲ་གྲོས་མོལ་དེ་བཞག་ཐུབ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ནིའུ་ཡོག་གསར་ཁང་། New York Times གསར་ཁང་གིས་བཤད་བྱས་པ་བྱས་ན་ཨི་རན་གྱི་གནད་ཡོད་མི་སྣ་གསུམ་གྱིས་དུ་བཤད་ལ། ནི་ད་ལྟའི་པ་ཀི་སི་ཐན་གྱི་གཙོ་བོ་འགན་འཁྱེར་བྱས་དེ་ནང་ལོགས་ནི་རྒྱ་མི་གིས་དུ་ས་ལམ་སྟོན་ལབ་དགོས་རེད་པས། བཀའ་རྒྱ་བཏང་བའི་ལབ་དགོས་རེད། སློབ་སྟོན་བྱས་ན་གང་ལྟར་དེ་བྱས་པ་རེད་ཟེར་དེ་བཤད་བསྡད་ཀྱི་ཡོད་པ་དང་། ཨི་རན་གྱི་ཆེས་མཐོའི་འགོ་ཁྲིད་ཨ་ཡུ་ཏོ་ལ་མོ་ཇ་ཐོ་པ་ཁེ་མི་ནེ་གིས་ནི་ངོས་ལེན་བྱས་པའི་ཐོག་ནས་ད་གང་ལྟར་ད་ལྟའི་དམག་མཚམས་དེ་མཚམས་བཞག་ཐུབ་བྱུང་བ་རེད། ད་ནང་བཞིན་ཨི་རན་ཁོ་རང་ཚོ་གི་ད་ལྟའི་རྒྱལ་ཁབ་བདེ་འཇགས་ཚོགས་ཆུང་གིས་ནི་ད་ལྟའི་དམག་དེ་ན་ང་ཚོ་ཐོབ་པ་རེད་ཟེར་བ། ད་དེ་རིང་དམག་དེ་ང་ཚོ་ཐོབ་པ་རེད་ཟེར། ང་ཚོས་བདུན་ཕྲག་ལྔ་ཙམ་རིང་ལ་ད་གང་ལྟར་ད་ཉིན་མཚན་བསྟུད་མར་དམག་འཛིང་བྱས་ནས་དེ་རིང་རྒྱལ་ཁ་ཐོབ་པ་བྱུང་བ་རེད། བྱས་ཙང་གི་ད་ཨི་རན་གྱི་མི་མང་ལ་འཚམས་འདྲི་ཞུ་ཡ་དང་མུ་མཐུད་ནས་ནི་དུ་ས་རྡོག་རྩ་གཅིག་སྒྲིལ་བྱས་བྱས་ནས་ང་ཚོ་གདོང་ལེན་བྱས་ལ་འདུག་སེ་འགན་འཁྱེར་དགོས་རེད་ལབ་ནི་བཀའ་མོལ་གནང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ད་དམག་འདི་འགོ་བཙུགས་ཡས་དང་འབྲེལ་བའི་ཐོག་ནས་སྐད་ཆ་གཅིག་བཤད་པ་ཡིན་ན། ཁ་སང་ཕྱི་ཟླ་2་པའི་ཚེས་11་ཡ་ཨི་ཟི་རེལ་གྱི་སྲིད་བློན་བན་ཇ་མ་ནི་ཏན་ཡ་ཧུ་ཨ་རི་ལ་ཡོང་བྱས་ཨ་རིའི་སྲིད་འཛིན་ཊྲམ་མཉམ་དུ་གསང་བ་ཆེན་པོའི་གི་ཚོགས་འདུ་ཚོགས་བྱས་རུམ་ནང་ལོགས་ལབ་དགོས་རེད། ཁང་པའི་ནང་ལོགས་ལ་སྐད་ཆ་བཤད་པའི་སྐབས་སུ་ཨི་ཟི་རེལ་སྲིད་བློན་གྱིས་ད་དམག་རྒྱག་ཡ་གི་དུས་ཚོད་སླེབས་པ་རེད་ཟེར། ངེད་ཀྱི་འཆར་གཞི་འཆར་སྣང་ལས་གཞི་ད་ཆ་ཚང་བཅས་འཁྱེར་ཡོད་ཟེར། ད་ང་ཚོས་དམག་རྒྱག་ཡ་མ་གཏོགས་ལས་འགན་མེད་པ་འདྲ་བོ་ཅིག་གི་ཐོག་ནས་དེ་འདྲས་དེ་འདྲས་བྱེད་དགོས་རེད་ཟེར། ད་གང་ལྟར་ཁོ་རང་གི་ལས་འཆར་དེ་ཆ་ཚང་སྲིད་འཛིན་ཊྲམ་ལ་ཡར་འདུག་སེ་སྙན་སེང་ཞུས་ཡིན་པ་འདྲ། སྲིད་འཛིན་ཊྲམ་གྱིས་ཨོ་འདི་ཡག་པོ་ཅིག་འདུག་ལབ་འགྲོ་མ་གཏོགས་ད་རྒྱབ་དགོས་རེད། ང་ཚོས་བྱེད་དགོས་ཀྱི་འདུག་དེ་འདྲའི་སྐད་ཆ་བཤད་མེད་པ་འདྲ། དེ་ནས་ནེ་ཐན་ཡ་ཧུ་གིས་མུ་མཐུད་ནས་ད་ང་ཚོའི་དམག་དེ་དེ་རིང་མ་བརྒྱབ་པ་ཡིན་ན་ཕྱི་དྲགས་ཀྱི་རེད། ཕྱི་དྲགས་པ་ཡིན་ན་ཨི་རན་གྱི་མེ་ཤུགས་འཕུར་མདའ་དང་རྡུལ་ཕྲན་མཚོན་ཆ་གི་སྟོབས་ཤུགས་དེ་ཆེ་རུ་འགྲོ་གི་རེད་ཟེར་བ། གང་ལྟར་དམག་རྒྱག་ལ་ཉེན་ཁ་ཡོད་རེད་དེ། དམག་མ་རྒྱག་ན་ཉེན་ཁ་དེ་དེ་ལས་ཆེ་ཡ་ཆགས་ཀྱི་རེད་ཟེར་བ། གང་ལྟར་དམག་བརྒྱབ་ན་ཉེན་ཁ་དེ་ད་དམག་གི་ཕམ་ཉེས་བྱུང་ཡ་ད་དེ་གི་ཉེན་ཁ་རེད་བ། དམག་མ་བརྒྱབ་པ་ཡིན་ན་ཨི་རན་སྟོབས་ཆེན་ཞེ་པོ་ཅིག་ཆགས་བྱས། མཇུག་མ་དཔེ་བརླག་མ་ཁེལ་ཡ་དེ་འདྲའི་གི་གནས་སྟངས་ཆགས་སྲིད་ཀྱི་རེད་ཟེར་བ། བྱས་ཙང་གི་ད་ལྟའི་དམག་དེ་བརྒྱབ་པ་ཡིན་ན་ང་ཚོའི་དོན་དག་བཞི་ནི་འགྲུབ་ཐུབ་ཀྱི་རེད། དེའི་ནང་ལོགས་ཨི་རན་གྱི་འགོ་ཁྲིད་མེད་པ་བཟོ་ཡ་དང་། ཨ་ནི་ཁོང་ཚོ་གི་དམག་སྒར་ལབ་དགོས་རེད། ད་དམག་གི་ནུས་པ་དེ་ཆ་ཚང་གཏོར་ཡ། ཨ་ནི་ད་ག་ནང་བཞིན་ནང་ལོགས་ལ་ཟིང་འཁྲུག་བསླང་ཡ། ཨ་ནི་ཕ་གི་གི་སྲིད་གཞུང་འགྱུར་བ་བཏང་ཡ། ད་དེའི་བཞི་དེ་ཡིན་ང་ཚོའི་ཐབས་ལམ་དེ་འགྲུབ་ཐུབ་ཀྱི་རེད་ལབ་ནས་བཤད་བྱས། ད་གང་ལྟར་སྲིད་འཛིན་ཀྲམ་ལ་ཁོ་རང་གི་མགོ་སྐོར་བཏང་ལབ་དགོས་རེད་པས། འོ་ན་ཅིག་ཁ་ལོ་བསྒྱུར་ལབ་དགོས་རེད་པས། ད་གང་ལྟར་འདུག་བྱས་ཡོད་པའི་གནས་ཚུལ་བཅས་རེད་ཤག་དེ་ཡ་ཨ་རི་གི་ལམ་སང་དེའི་གནས་སྟངས་དེའི་ཐོག་ལ་ཞིབ་འཇུག་བྱས་ཡོང་དུས་སྐབས་སུ་ཨ་རི་གི་CIA ཌི་རེག་ཊར་ལབ་དགོས་རེད། CIA གི་འགོ་གཙོ་བ་ཇོན་རེད་ཁི་ལིཕ་ལབ་ཀྱི་འདུག་ཁོ་རང་གིས་བཤད་བྱས་པ་བྱས་ན་དེ་ཅི་ཐང་ད་དེ་འདྲའི་འདྲ་བོ་ཅིག་འདུག་ཟེར་བ་ནི། བསམ་པ་དང་བཤད་པ་ནང་བཞིན་བྱས་ཐུབ་ཡ་ཁག་པོ་རེད་ཟེར་ནས། ད་གང་ལྟར་ཁོ་རང་གིས་100%མོས་མཐུན་བྱས་མེད་པ་དང་། ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་བི་ཡོ་ནི་ང་ཚོའི་གི་དོན་དག་གཙོ་བོ་འདི་ཨི་རན་གྱི་སྲིད་གཞུང་མགོ་རྟིང་སློག་ཡ་རེད་ཟེར་བ། ད་ནང་བཞིན་ཕ་གིའི་གི་ཁ་ལོ་གཞུང་བཀག་ཡ་རེད་མ་གཏོགས་ནི་ཕ་གི་ལ་དམག་གཏོར་ཡ་གཅིག་པུ་ཡིན་ན། དམག་བརྒྱབ་ན་འགྲིག་གི་རེད་ཟེར་བ་ནི་གཞུང་མགོ་རྟིང་སློག་ཡ་དང་ནི་སྲིད་གཞུང་འགྱུར་བ་བཏང་ཡ་འདི་ལ་ནི་འདི་ཁག་པོ་རེད་ཟེར། བྱས་ཙང་ཁོ་རང་གིས་འདི་དབྱིན་ཇི་ཚིག་བེད་སྤྱོད་བཏང་ཡ་བུལ་ཤིཊ་ལབ་འདུག་ད་འདི་ཡོང་ཡ་མེད་སྐྱོ་ལབ་ང་ཚོ་ད་ཚིག་འདི་སྡུག་ཅག་བེད་སྤྱོད་བཏང་པའི་རྣམ་པ་བཟོ་འདྲ་བོ་བྱས་ནས་ཁོ་རང་གིས་འདི་ལ་ཡང་མཐའ་གཅིག་ཏུ་ངོས་ལེན་བྱས་མེད་པའི་གནས་ཚུལ་བཅས་རེད། དེ་བྱས་ནས་ད་གང་ལྟར་ཨི་ཟི་རེལ་གྱི་འགོ་བཙུགས་ནས་དམག་རྒྱག་འོང་དུས་ཨ་རི་འདི་ཞོར་ལ་འགྲོ་དགོས་ཁེལ་ཡ་འདྲ་བོ་ཅིག་རེད་པ། དེ་མ་གཏོགས་ནི་དོན་དག་ཆ་ཚང་འགྲུབ་ཐུབ་ཀྱི་མེད་པ་འདྲ་བོ་ཅིག་ཁོ་རང་ཚོ་དངོས་ནས་ངོས་ལེན་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་ཉེ་ཆར་ཆུ་ཚོད་48ཀྱི་དུས་ཚོད་སྤྲད་བྱས་ཨི་རན་ཡ་Strait of Hormuz སྒོ་ཕྱེ་གི་དུས་ཚོད་སྤྲད་པ་རེད་པ། ད་དེའི་དུས་ཚོད་སྤྲད་པའི་ནང་ལོགས་ཡ་ད་འཛམ་གླིང་ཚང་མས་དོ་སྣང་ཆེན་པོ་བྱས་བྱས་བལྟས་བསྡད་པ་རེད། བྱས་ཙང་གི་ད་མཐའ་མའི་ཆུ་ཚོད་48པ་མ་སླེབས་བར་དུ་ནི་ཐག་གཅོད་གང་ཡང་བྱུང་མེད་པའི་ཐོག་ནས་ད་འཛམ་གླིང་ཚང་མ་དངངས་འཚབ་ཆེན་པོ་བྱས་བསྡད་པའི་དང་འབྲེལ་བའི་ཐོག་ནས་ཡང་World of Wars ལབ་འདུག་ད་གང་ལྟར་ང་ཚོའི་ཁ་དམག་རྒྱག་ཡ་གི་དུས་ཚོད་དེ་གི་ནང་ལོགས་ཡ་ད་ཁ་དམག་ག་རེ་ག་རེ་རྒྱག་ཡོད་མེད་ཀྱི་གནས་ཚུལ་མདོར་ཙམ་ཞུས་པ་ཡིན་ན། ད་གནས་ཚུལ་གཅིག་གི་ནང་ལོགས་ཡ་ཨ་རིའི་སྲིད་འཛིན་ཀྲམ་གྱིས་nuclear weapons ད་རྡུལ་ཕྲན་མཚོན་ཆ་བེད་སྤྱོད་བཏང་སྲིད་ཀྱི་རེད་ལབ་སྐད་ཆ་ཅིག་བྱུང་ཡོད་པ་འདྲ། ནས་ཨ་རིའི་སྲིད་འཛིན་གཞོན་པ་གིས་ནི་དེ་ཨ་རིའི་སྲིད་འཛིན་ཀྲམ་གྱིས་རྡུལ་ཕྲན་མཚོན་ཆ་བེད་སྤྱོད་བཏང་གི་རེད་ལབ་ཡོད་མ་རེད་ཟེར་བ། ཨ་རི་གིས་ད་ད་ལྟ་བར་དུ་དམག་གི་ཐོག་ལ་ཡང་བེད་སྤྱོད་བཏང་མ་མྱོང་ཡ་གི་ད་ཨ་རི་གི་ཡང་དམག་གི་ཐོན་ཁུངས་ལབ་དགོས་རེད། ལག་ཆ་འདྲ་མི་འདྲ་ཡོད་རེད་བ། དེ་འདྲས་བེད་སྤྱོད་བཏང་སྲིད་ཀྱི་རེད་ཟེར་དེ་འདྲས་ཀྱི་སྐད་ཆ་ཅིག་བྱུང་བ་རེད་ཟེར་དེ་འདྲས་བྱས་བཤད་བསྡད་ཀྱི་འདུག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་ད་ཆུ་ཚོད་47པ་དེ་སླེབས་པའི་སྐབས་སུ་ད་ཐག་གཅོད་གང་ཡང་མ་བྱུང་དུས། ད་དེ་རིང་དགོང་དག་ནས་བྱས་ནས་ནི་ཨི་རན་གྱི་ད་མི་གི་འཚོ་བ་ལབ་དགོས་རེད། སི་ཝི་ལའི་ཟེ་ཤན་མི་གི་གནས་སྟངས་དེ་རྦད་རྫོགས་འགྲོ་གི་རེད། སྟོང་འགྲོ་གི་རེད་ཟེར། ད་གང་ལྟར་ཨ་རི་གིས་དམག་ཅིག་བརྒྱབ་བྱས་ཚང་མ་མེད་པ་བཟོས་བྱས་ཨ་ནི་བསྐྱར་ལོག་བྱས་མེད་པ་དེ་འདྲས་བཟོ་གི་རེད། ཚང་མ་ད་དེ་རིང་དགོང་དག་ནས་ཤི་གི་རེད་ལབ་ཟེར་རོ། དེ་འདྲས་ཀྱི་ཚིག་བེད་སྤྱོད་བཏང་བྱས་ཁོ་རང་སྤྱི་ཚོགས་དྲ་རྒྱའི་ནང་བྲིས་ཡོད་པ་འདྲ། རྩ་བའི་ང་དེ་འདྲས་བྱེད་འདོད་མེད་ཟེར་བ་ནི་ད་ཕ་གིའི་གཞུང་དེ་འགྱུར་བ་བྱས་བྱས་ཨ་ནི་ཕ་གིའི་མི་ཚང་མས་ཀྱི་བསམ་བློ་འགྱུར་བ་བཏང་བྱས་ཡང་ཡག་པོ་ཅིག་ཡོང་ཡ་གི་རེ་བ་རྒྱག་གི་ཡོད། ཅིག་བྱས་ན་དེ་འདྲས་ཡོང་སྲིད་ཀྱི་རེད་ལབ་ཟེར་རོ། ད་གང་ལྟར་དེ་འདྲས་ཀྱི་ཚིག་བེད་སྤྱོད་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་སྲིད་འཛིན་ཀྲམ་གྱིས་ད་དེ་རིང་དགོང་མོ་དེ་ད་འཛམ་བུ་གླིང་གི་ལོ་རྒྱུས་ནང་ལོགས་ནས་ལོ་རྒྱུས་ཆེན་པོ་ཅིག་ཆགས་ཀྱི་རེད་ཟེར་བ། ད་གང་ལྟར་ཨི་རན་གྱིས་ད་ལྟ་བར་དུ་ལོ་47རིང་ལ་ད་རྦད་བཙན་འཕྲོག་བྱས་པ། ལྐོག་ཟ་བྱས་པ། མི་བསད་པ་དེ་འདྲ་མང་པོ་བྱུང་བ་རེད། ད་འདིའི་གི་ལས་རིམ་དེ་ཆ་ཚང་མཇུག་སྒྲིལ་འགྲོ་གི་རེད་ལབ་ནས་བཤད་ཡོད་པའི་གནས་ཚུལ་གཅིག་དང་། ཡང་ཁོ་རང་གི་བཀའ་མོལ་གཅིག་གི་ནང་ལོགས་ཡ་ཨི་རན་གྱི་ནང་ལོགས་ཡ་གདུག་རྩུབ་ཆེ་དང་མ་ཆེ་ནས་ད་ང་ཚོའི་གཅིག་ཡོད་ར། བུ་དང་བུ་དགའ་བོ་བྱེད་མཁན། བུ་མོ་དང་བུ་མོ་དགའ་བོ་བྱེད་མཁན། ད་འདིའི་རིགས་ཆ་ཚང་མར་བསད་ཀྱི་ཡོད་རེད་ཟེར། དེ་ཚོ་ཚང་མ་བསད་ནས་སྒེའུ་ཁུང་མར་གཡུག་གི་ཡོད་རེད་ཟེར། ད་དེ་འདྲའི་གི་གདུག་རྩུབ་ཆེན་པོ་ཡོད་རེད་ལབ་བྱས་དཔེ་རོ་མ་སོང་ན་དྲངས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་འདིའི་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་ལྟ་ཨི་རན་གྱིས་ཨ་རིའི་སྲིད་འཛིན་ཀྲམ་གྱི་ཚིག་དེ་ལ། ཁྱེད་རང་གིས་ནི་ང་ཚོའི་གི་ད་འགྲོ་བ་ཡོངས་ལབ་དགོས་རེད། ད་ཨི་རན་གྱི་མི་རིགས་ཚང་མ་མེད་པ་བཟོ་གི་ཡིན། དེ་རིང་དགོང་དག་བྱེད་ཀྱི་ཡིན་ལབ་དེ་ཁ་ནི་ད་ཁ་ཆེ་དྲགས་པ་རེད་ཚིག་དེ། ནི་ཁྱེད་རང་གིས་ཨ་རིའི་མི་མང་ཡང་ངོ་ཚ་བོ་མ་བཟོས་ལབ་བྱས་ཛིམ་བྷ་ཝེ་ལ་ཡོད་བསྡད་པའི་ཨི་རན་གཞུང་ཚབ་ཁང་གིས་ནི་འདུག་ས་དྲ་ཐོག་ལ་བཀྲམ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨི་རན་གྱི་ཡང་ཆབ་སྲིད་པ་རྒན་པ་གཅིག་གི་བཀའ་མོལ་ནང་ལོགས་ཡ་ནི་ད་ལྟའི་ད་ང་ཚོ་འཛམ་བུ་གླིང་ནང་ལོགས་ནས། དེ་ག་རེ་ཟ། ཧིޓ་ལར། ད་ཧིޓ་ལར་དེ་མི་གདུག་རྩུབ་ཆེན་པོ་ཞེ་པོ་བརྩི་གི་ཡོད་པ་རེད་བ། ཨ་ནི་ད་ལྟ་སྲིད་འཛིན་ཀྲམ་གྱི་སྐད་ཆ་ལ་བལྟས་པ་ཡིན་ན་ཧིཊ་ལར་མི་བཟང་པོ་རེད་ཤག་ཟེར་བ། བཟང་པོ་གི་དགེ་རྒན་བྱས་ཆོག་ས་རེད་ཟེར་བ། ད་སྲིད་འཛིན་ཀྲམ་འདྲ་བོ་བྱས་ན་རྦད་ཁོ་རང་དཔེ་མི་སྲིད་ཀྱི་ད་མིའི་ཁ་ལོ་ངན་པ་ཁོག་ནག་ད་དཔེ་མི་སྲིད་ཞེད་སྣང་ཚ་བོ་རེད་ཤག་ད་སྲིད་འཛིན་ཀྲམ་གྱིས་ད་ལྟའི་བྲིས་པ་ནང་བཞིན་བྱས་ཀྱི་དམིགས་ཡུལ་ཡོད་པ་ཡིན་ན་ཁོ་ཧིޓ་ལར་རེད་སྡུག་ག་རེད་ཤག་ལབ་བྱས་ཡང་དུ་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་གཅིག་དང་། ནས་ད་ལྟའི་ཨོ་སི་ཀར་ཐེངས་མ་གཉིས་རག་མྱོང་མཁན་གྱི་ཨི་རན་གྱི་གློག་བརྙན་བཟོ་མཁན་ཨ་ཤི་ཀར་ཧྥར་ཧ་དི་ལབ་དུས་ཁོ་རང་གིས་ཨ་རིའི་སྲིད་འཛིན་ཀྲམ་གྱི་སྡིགས་ར་དེ་ལ་སྐྱོན་བརྗོད་བྱས་པའི་ཐོག་ནས་ད་འཛམ་བུ་གླིང་གི་གནད་ཡོད་མི་སྣ་ཚང་མ་གི་ཁ་གྲགས་པའི་ཐོག་ནས་ད་ལྟའི་ཨ་རི་གིས་ཨི་རན་ཐོག་ཡང་དམག་རྒྱག་ཡ་དང་ད་མི་བསད་ཡ་དང་དེ་ཚོ་ཚང་མ་གི་ཐོག་ལ་ང་ཚོས་གི་བཀག་སྡོམ་བྱས་ཀྱི་འབད་བརྩོན་བྱེད་དགོས་ཀྱི་རེད། ཁྱེད་རང་ཆོས་ལུགས་དང་ནི་ཅིག་བསམ་བློ་གི་ཕྱོགས་ག་རེ་ཡིན་མིན་མ་ལྟོས་པ། ད་གང་ལྟར་འགྲོ་བ་མི་ལ་གཏོར་སྐྱོན་ཆེན་པོ་བཏང་གི་ཡོད་པ་ཡིན་ཙང་དེའི་བཀག་སྡོམ་བྱེད་ཡག་གི་ཐོག་ལ་མི་མང་གི་ཁ་གྲག་དགོས་ཀྱི་རེད། ཨ་ནི་ཆེད་ལས་པ་ད་ཅིག་ཡོད་ར་གློག་བརྙན་འཁྲབ་མཁན་ད་ག་རེ་ཡིན་ན་ད་ཁོ་རང་ཚོ་གི་ཁ་གྲག་དགོས་ཀྱི་རེད་ལབ་ནི་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལྷན་ཁང་གིས་ནི་དེ་མ་ཐག་ཏུ་ཚོགས་འདུ་ཅིག་ཚོགས་བྱས། ཨ་ནི་ད་ལྟའི་The Strait of Hormuz ལམ་ཁ་སྒོ་ཕྱེ་དང་མ་ཕྱེ་སྒང་ལ་ཚོགས་ཡོད་པ་འདྲ། ཨ་ནི་ཁ་སང་ཚོགས་འདུ་ཚོགས་པའི་སྐབས་སུ་རྒྱལ་ཁབ་11གིས་སྒོ་ཕྱེ་ལ་དུ་ས་རྒྱབ་སྐྱོར་བྱས་ཡོད་པ་གཙོ་བོ་ཨ་རི་རེད། དབྱིན་ཇི་རེད། ཧྥ་རན་སི་རེད། ད་དེ་དང་འབྲེལ་བའི་ལུང་པ་ཁག་ཅིག་རེད། ཨ་ནི་པ་ཀི་སི་ཐན་དང་ཀོ་ལོམ་བི་ཡ་ལུང་པ་གཉིས་དེ་གིས་འོས་མ་བླུགས་པ་བྱས་བྱས་བར་གནས་ལ་བསྡད་ཡོད་པའི་གནས་ཚུལ་གཅིག་དང་། ར་ཤི་ཡ་དང་རྒྱ་ནག་གིས་ཨ་ནི་ད་ལྟའི་དེའི་གི་ཐོག་ལ་དགག་པ་རྒྱག་ཡོད་པའི་གནས་ཚུལ་གཅིག་རེད་དེ་ཤག་དེ་ནས་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་མའོ་ནིང་གིས་བཤད་བྱས་པ་བྱས་ན། ད་ཕྱོགས་ཚང་མ་གིས་ད་ལྟའི་བསམ་བློ་ཡག་པོ་བཏང་བྱས་བསམ་བློ་བཟང་ཕྱོགས་ལ་བཏང་བྱས་ཨ་ནི་དམག་མཚམས་བཞག་ཡ་དང་ཨ་ནི་ཞི་བའི་གྲོས་མོལ་སྒང་ལ་འགྲོ་དགོས་ཀྱི་རེད་ཟེར་བ། དེ་འདྲའི་གི་ཕུགས་རྒྱང་རིང་པོ་དང་ཛ་དྲག་པོའི་གི་དཀའ་ངལ་བྱས་པ་ཡིན་ན་ད་དམག་དེ་སྡུག་རུ་འགྲོ་ཡ་དང་ཨ་ནི་དཀའ་ངལ་ཆེ་རུ་འགྲོ་གི་རེད། བྱས་ཙང་གི་ཞི་བའི་ཐབས་ལམ་ཐོག་ལ་སྐད་ཆ་བཤད་ཐུབ་ན་ཡག་པོ་ཡོད་རེད་ལབ་བྱས་བཀའ་མོལ་གནང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨི་རན་གྱི་མི་མང་གིས་ད་ལོ་དུ་གློག་གི་ལྟེ་གནས་ལབ་ར་ད་ཁོང་ཚོས་power plants ལབ་འདུག་བ། དེའི་གི་ཉེ་འཁོར་ཡང་མི་མང་སྟོང་ཚོ་མང་པོ་འཛོམས་བྱས། ད་ཨ་རི་གི་གློག་གི་ཉེ་འཁོར་དང་ཟམ་པ་དང་ད་དེ་འདྲ་མང་པོ་གཏོར་གྱི་ཡིན་ལབ་ར། གློག་གི་ཉེ་འཁོར་ལ་མི་མང་གི་human chain ལབ་འདུག་ད་མི་གཅིག་གཅིག་ལག་པ་ཟིན་བྱས་ད་ཚང་མ་གཏོར་ན་གཏོར་ཤོག་ད་ང་ཚོས་མཉམ་དུ་ཤི་གི་ཡིན་ལབ་སོ་རུ་ད་དེ་འདྲའི་གི་ལས་འགུལ་ཆེན་པོ་ཅིག་སྤེལ་ཡོད་པའི་པར་རིས་བརྙན་ཐུང་ད་ལྟ་རྒྱ་གར་གྲོང་ཁྱེར་མུམ་བྷའི་ལ་ཡོད་བསྡད་པའི་ཨི་རན་གཞུང་ཚབ་ཡན་ལག་གི་དྲ་ཐོག་ལ་བཀྲམ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་རྒྱ་གར་རྒྱལ་ས་ལྡི་ལི་ལ་ཡོད་བསྡད་པའི་ཨི་རན་གཞུང་ཚབ་ཁང་གི་གཞུང་ཚབ་པ་མོ་ཧམ་མད་ཧྥ་ཐ་ལི་གིས་ནི་ཨ་རིའི་སྲིད་འཛིན་ཀྲམ་ལ་ལན་འདེབས་བྱས་བྱས་ནི་ཁྱོད་རང་གིས་སྡིགས་ར་བཏང་ཡ་དང་འགྲོ་བ་མི་ཨི་རན་གྱི་མི་ད་གང་ལྟར་ཨི་རན་ནས་མཚན་གཅིག་ནང་ལོགས་ལ་ཚང་མ་ལེན་གྱི་ཡིན་ལབ་རེད། མེད་པ་བཟོ་གི་ཡིན་ལབ་དེ་ཚོ་ཚང་མ་ནི་ཁག་པོ་རེད་ཟེར་བ། དམག་ཁྱོད་རང་གིས་འགོ་བཙུགས་པ་རེད། ཁྱོད་རང་གིས་འགོ་བཙུགས་པའི་དམག་དེ་ཁྱོད་རང་གིས་མཇུག་སྒྲིལ་ཐུབ་ཀྱི་མ་རེད་ཟེར་བ། བྱས་ཙང་གིས་ང་ཚོས་ཁྱེད་རང་ལ་བསྐྱར་དུ་ལབ་ཀྱི་ཡོད། ཁྱེད་རང་གིས་ང་ཚོ་ལ་གཏོར་སྐྱོན་ཆེན་པོ་བཏང་གི་ལབ་དེ་ཡོང་ཡ་མེད་པ་རེད། ཁྱེད་རང་གིས་སྔོན་མའི་ལོ་རྒྱུས་ལ་ཕར་རྒྱབ་ལྗོངས་བྱས་བྱས་ཞིབ་འཇུག་བྱས་ཡོད་པས་ལབ་བྱས་ཡང་ནས་བཀོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨི་རན་གྱི་ཡང་གནད་ཡོད་མི་སྣ་གཅིག་གི་ལན་འདེབས་ནང་ལོགས་ཡང་ཨ་རི་གིས་ང་ཚོ་ལ་ཡང་ནས་ཡང་དུ་མགོ་བཏགས་དགོས་པ་ལབ་ལ་ད་ང་ཚོ་མགོ་སྒུར་དགོས་ཡ་གི་སྡིགས་ར་དེ་མང་པོ་བཏང་གི་འདུག་ཟེར་བ། དེ་བཏང་པ་ཡིན་ན་ང་ཚོས་བཟང་ཕྱོགས་ཀྱི་འགྱུར་བ་གང་ཡང་བཏང་ཐུབ་མ་རེད་ལབ་བྱས་ཁ་ཏར་གྱི་བརྒྱུད་ནས་ཨ་རི་ཡ་ལན་བཏང་ཡོད་པ་དང་། གལ་སྲིད་ཨ་རི་གིས་ཨི་རན་ཡ་ད་དེའི་ཁ་སང་གི་དགོང་མོ་མཚན་གཅིག་གི་ནང་ལོགས་ལ་མེད་པ་བཟོས་པ་ཡིན་ན་ང་ཚོས་ཡིན་ནས་དེའི་གཅིག་མཚུངས་བྱས་བྱས་ཨ་རི་གི་མཐུན་ཕྱོགས་ད་ལྟ་ད་ཉེ་འཁོར་ཁ་ཆེ་ལུང་པ་དེ་ཚོ་ལ་ཡིན་ན་གནོད་སྐྱེལ་གྱི་སྡིགས་ར་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨི་རན་གྱི་ད་ལྟ་Islamic Revolutionary Guard Corps ལ་IRGC གི་རུ་ཁག་གིས་སྡིགས་ར་བཏང་བྱས་གལ་སྲིད་ཨ་རི་གིས་དེ་འདྲའི་གི་སྡིགས་ར་ཅིག་བཏང་བྱས་ལས་གཞི་སྤེལ་བ་ཡིན་ན། ཨ་རི་རེད། ད་ནང་བཞིན་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ད་ལྟ་ད་ཉེ་འཁོར་གྱི་གྷལ་ཕ་གི་ལུང་པ་ཡོད་རེད་བ། དེ་ཚོའི་ནང་ལོགས་ཡང་ང་ཚོའི་གི་གཏོར་སྐྱོན་ཚད་ལས་བརྒལ་བ། ད་སྔར་བྱས་མ་མྱོང་ཡ་གི་གཏོར་སྐྱོན་བཏང་གི་ཡིན་ཟེར། དེ་ང་ཚོའི་གི་ད་ལྟ་བར་དུ་བྱས་ཏེ། ཅིག་ཁ་ལོ་ད་གཟབ་གཟབ་སི་སི་བྱས་བྱས་རེད་བ། ག་བ་ལ་རྒྱབ་དགོས་འདུག་ག་འདྲ་ཅིག་ལ་རྒྱབ་དགོས་འདུག་བྱས་པ་ཡིན་ཟེར། ད་ག་ག་ན་ད་དེ་འདྲའི་གི་གཏོར་སྐྱོན་བྱུང་བ་ན་ད་ག་རེ་ཐེབས་ཐེབས་རྒྱག་ཡ་ཡིན་ལབ་ཆོག་ད་དེ་འདྲའི་གི་སྡིགས་ར་བཏང་ཡོད་པ་དང་། ཨ་ནི་ད་ལྟའི་ཨ་རི་གི་ད་དམག་སྒར་ཡོད་ས་གི་སའུ་ཏི་ཨ་རེ་བི་ཡ་རེད། ད་ནང་བཞིན་UAE རེད། ཨོ་མན་རེད། བྷ་རེན་རེད། ཀུ་ཝེ་ཏི་རེད། ད་དེ་ཚོ་ཚང་མ་ཡང་ནི་དཀའ་ངལ་གཅིག་མཚུངས་ཀྱི་འཕྲད་སྲིད་ཀྱི་རེད་ལབ་བྱས་ཕར་སྡིགས་ར་ཆེན་པོ་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ དེ་ནི་ད་ཁ་སང་ཆུ་ཚོད་1་གི་གོང་ཡ་ད་ལྟ་ཨི་རན་གྱི་གཏེར་ཁ་སྔོག་ས་གཙོ་བོ་ད་ལྟའི་Crown Jewels ལ་འབར་རྫས་ཁག་ཅིག་གཏོར་ཡོད་པའི་གནས་ཚུལ་གཅིག་ད་ལྟའི་ཨི་རན་གྱི་གསར་ཁང་ནས་བཀོད་ཡོད་པའི་གནས་ཚུལ་བཅས་རེད་ཤག་རྩ་བའི་ས་ཆ་དེ་ཡང་ཨི་རན་གྱི་སྣུམ་གྱི་90%་དེའི་ཉེ་འཁོར་ནས་ཐོན་གྱི་ཡོད་པ་འདུག་བ་ལ་གཏོར་སྐྱོན་ཏོག་ཙམ་བྱུང་ཡོད་པའི་གནས་ཚུལ་བཅས་རེད་ཤག་ད་ཁྱོན་བསྡོམས་པའི་ཨ་རིའི་སྲིད་འཛིན་ཀྲམ་གྱིས་ཨི་རན་གྱི་ཐོག་ལ་སྡིགས་ར་ཚར་ཁ་ཤས་ཅིག་དུས་ཚོད་བཀག་ནས་བྱས་པ་རེད་དེ། ཨི་རན་གྱིས་དེ་ལ་ལན་འདེབས་མ་བྱས་པ་བྱས་ཙང་ད་གང་ལྟར་དམག་རང་གི་ཐོག་ལ་ཁོ་རང་ཚོ་ཕམ་ཉེས་བྱུང་དགོས་ན་རེད་ཐོབ་དགོས་ན་རེད་སྐྱོད་པ་ཡིན་ཙང་ཨ་རི་ཏིས་ཅིག་ཁ་ལོ་ད་སླ་བོ་ཆགས་ལོག་རེད། ད་ངོ་ཚ་བོ་འདྲ་ཆགས་ཡ་ཆོར་བ་དེ་འདྲའི་གི་གནས་སྟངས་བཅས་རེད་དེ་ཤག་དེ་གཙོ་བོ་ཕྱི་ལོགས་ཀྱི་ནུས་པ་དེ་ག་ཚད་ཡོད་མེད་ལ་མ་ལྟོས་པའི་ནང་ལོགས་ཡ་ནི་སོ་སོ་ལ་ད་ཁ་ལོ་དམ་བཅའ་དང་སེམས་ཤུགས་ནི་ད་གཅིག་སྒྲིལ་ལབ་དགོས་ཡོད་ན་མེད་ན་ད་གང་ལྟར་དེ་འདྲའི་གི་ཡང་བློས་གཏོང་ཆེན་པོ་ཅིག་ཡོད་པ་ཡིན་ན་ཡང་ཕྱི་གི་གནོན་ཤུགས་དེ་ག་ཚད་ཆེན་པོ་ཡོད་པ་ཡིན་ན་དེ་གིས་ཀྱི་ཡང་གནོད་སྐྱེལ་ཐུབ་ཀྱི་མེད་པ། ད་ང་ཚོའི་བོད་ལ་ཡིན་ན་ད་སྔོན་མ་དེ་འདྲའི་བྱུང་བ་རེད་བ། 59ལོ་ལ་ད་མི་མང་པོ་ཅིག་ལྷ་སའི་མདུན་ཐང་ཡ་ནི་སྐུ་མདུན་དུ་ས་ད་རྒྱ་མི་གི་གདན་འདྲེན་ཞུ་ཡས་ཀྱི་དུས་ཚོད་སྐབས་སུ་བཀག་བྱས་བྱས་པ་རེད་བ། ད་འདི་ནང་བཞིན་ཁ་སང་ཨི་རན་གྱི་མི་མང་པོ་ཅིག་གློག་གི་ལྟེ་གནས་ལ་ཡོང་བྱས་ནི་མགོ་སྐོར་ཕྱིན་བསྡད་ཡོང་དུས་ད་ཨ་རི་གིས་རྒྱབ་མ་ཐུབ་ཡ་གནས་སྟངས་བཟོ་འདྲ་དེ་འདྲའི་ཆགས་པ་རེད། ད་གང་ལྟར་མཐའ་མའི་དེ་གྲོས་མོལ་བྱུང་བ་རེད་དེ། ད་གང་ལྟར་ནང་འགྲིག་དེ་ཞེ་པོ་ཅིག་ཡོད་པ་ཡིན་ན་ཨ་ནི་ཕྱི་ལོགས་ཀྱི་གནོད་དེ་ཞེ་པོ་ཅིག་སྐྱེལ་ཐུབ་ཀྱི་མེད་པ། ད་ང་ཚོ་མི་ན་བ་ཡིན་ན་ཁ་ཤས་ན་ཤག་ལབ་དུས་ནི་རྦད་ཁོ་རང་ཟང་ངེ་ཟིང་ངེ་ཆགས་ནས་ནི་ན་ཚ་ཤུགས་ཆེར་འགྲོ་ཡ་ཁ་ཤས་ན་ཤག་ལབ་ད་འདོད་ཀྱི་ཅིག་དྲག་པོ་འགྲོ་བསྡད་དེ་ན་ཨ་ནི་འདི་གས་གན་ན་ཡ་མི་སྐྱོ་རོ་འདུག་བྱས་ཙང་ད་གང་ལྟར་ནང་ལོགས་ཀྱི་ཟུང་སྤྱོད་ལབ་དགོས་རེད། རྡོག་རྩ་གཅིག་སྒྲིལ་དེ་གལ་ཆེ་ཡ་ཡིན་པ་འདྲ། དམག་ཡིན་ན་རེད། ལས་དོན་ག་འདྲ་ཅིག་ལ་ཡིན་པ་ཡིན་ན། ཅོ་ནི་མ་འདྲ་གསར་འགྱུར་ཁག་ཅིག་ཞུས་པ་ཡིན་ན་ཨ་རིའི་ཁྲིམས་རྩོད་པ་ཇོན་ལོར་སན་ལ་ཁོ་རང་གིས་ད་ལྟའི་ཨ་རིའི་སྲིད་འཛིན་ཀྲམ་ཨ་ནི་སྲིད་འཛིན་གྱི་གོ་གནས་ནས་གནས་དབྱུང་བཏང་ཡག་གི་ཁྲིམས་འཆར་ཅིག་འཁྱེར་ཡོང་གི་ཡོད་པའི་གནས་ཚུལ་བཅས་རེད་ཤག་ཁོ་རང་གིས་བཤད་བྱས་བྱས་ན་སྲིད་འཛིན་ཀྲམ་གྱིས་ད་ལྟའི་ཨི་རན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དམག་རྒྱབ་སྟངས་དང་འབྲེལ་བའི་ཐོག་ནས་ལབ་དགོས་རེད། དམག་འདི་གི་ལས་གཞི་སྤེལ་སྟངས་ཀྱི་ཐོག་ནས་རྦད་ནོར་སོང་ཟེར་བ། ད་དེ་འདྲ་གི་ལས་གཞི་ཡང་ཡང་སྤེལ་བསྡད་པ་ཡིན་ན་ཨ་རིའི་མི་མང་གི་བདེ་འཇགས་ཡང་ཉེན་ཁ་བཟོ་གི་ཡོད་པ་དེ་འདྲའི་མཐོང་བྱས་ནི་ཁོ་རང་གིས་ད་ལྟའི་ཁྲིམས་འཆར་འཁྱེར་ཡོད་པ་དང་ཨ་ནི་གྲོས་ཚོགས་ནང་ལོགས་ལ་ཚང་མས་ཀྱིས་ཁོ་རང་ལ་རྒྱབ་སྐྱོར་བྱེད་རོགས་བྱས་དང་ན་ཤེས་ཨ་རི་གི་ཁྲིམས་འཆར་25པ་ག་རེ་ད་བསྐྱར་བཅོས་དགོས་ཡ་གི་དེ་འདྲ་གི་ཡང་ཐོག་ལ་རྒྱབ་སྐྱོར་བྱས་ཀྱི་རེ་སྐུལ་བཏོན་གྱི་ཡོད་པའི་གནས་ཚུལ་བཅས་རེད། ད་གང་ལྟར་ཁྲིམས་འཆར་25པ་དེ་སྲིད་འཛིན་གོ་གནས་ནས་གནས་དབྱུང་བཏང་ཡ་དང་འབྲེལ་བའི་ཐོག་ནས་ཁྲིམས་འཆར་ཅིག་ཆགས་བསྡད་ཀྱི་ཡོད་པ་འདྲ། ད་ནང་བཞིན་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་སྐྱེས་མ་ཡ་སིམ་ཨན་ས་རི་ལས་ཐོག་མོ་རང་གིས་བཤད་བྱས་བྱས་ན་མོ་རང་གིས་ཡང་འདུག་ཨ་རི་གི་ད་ལྟ་དམག་དོན་བློན་ཆེན་ལབ་དགོས་རེད། ཨ་རིའི་བདེ་སྲུང་བློན་ཆེན་ཨ་ནི་གོ་གནས་ནས་མར་ཕུད་ཡ་གི་ཡང་ཁྲིམས་འཆར་ཨང་25པའི་གི་ཁྲིམས་འཆར་གཞི་བཟུང་བྱས་ནས་འཁྱེར་གྱི་ཡོད་ཟེར། གང་ལྟར་ཁོ་རང་གོ་གནས་ནས་མར་བཏང་ཡ་གི་ད་ལྟའི་ཁོ་རང་གི་ཨི་རན་གྱི་ཐོག་ལ་ད་ཁྲིམས་འགལ་གྱི་དམག་བརྒྱབ་པ་དང་ཨ་ནི་མི་ལ་སྡིགས་ར་ཆེན་པོ་བཟོས་པ་ད་ནང་བཞིན་མི་མང་དཀྱུས་མ་དང་ཨ་ནི་འཛུགས་སྐྲུན་ཡ་གཏོར་སྐྱོན་ཆེན་པོ་བཏང་བ་རེད། ཨི་རན་ནང་ལོགས་ཡ། བྱས་ཙང་གི་ད་ལྟའི་ཨ་རི་གི་དམག་དོན་བློན་ཆེན་ཡང་གནས་སྤོས་བཏང་ཡ་གི་ཆེད་དུ་ཁྲིམས་འཆར་གཅིག་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་བུད་མེད་ཨན་ས་རི་གིས་འཁྱེར་གྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ཨ་རི་གིས་ཨི་རན་ལ་དུས་ཡུན་རིང་པོ་རིང་དུ་དམག་གི་ཐོག་ནས་ད་གང་ལྟར་ཉེས་ཆད་བཏང་བ་ལབ་དགོས་རེད་བ། འདི་ཚོང་འབྲེལ་ཐོག་ཉེས་ཆད་མང་པོ་བཏང་བ་རེད་བ། ད་དེའི་གི་ཐོག་ནས་ཚོང་དམག་དང་འབྲེལ་བའི་ཐོག་ནས་ཨ་ནི་རྒྱ་ནག་གིས་མུ་མཐུད་ནས་ཨི་རན་གྱི་སྣུམ་ཉོས་བསྡད་ཀྱི་ཡོད་པ་ད་ཉོས་ཡོད་པ་ད་སྔོན་མ་ཡིན་ན། ད་དེ་ཁོང་ཚོ་གིས་ག་འདྲས་བྱས་ནས་པེ་ཤག་སྤྲད་དགོས་རེད་ཟེར་འདི་སྐད་ཆ་དེ་སླེབས་ཡོང་དུས་ཨ་རི་གི་ད་ལྟའི་Wall Street Journal གསར་ཁང་གིས་བཀོད་བྱས་པ་བྱས་ན་ཧོང་ཀོང་དང་དེ་འདྲས་ཀྱི་བརྒྱུད་ནས་དངུལ་ཁང་ཆུང་ཆུང་དེ་འདྲ་ནང་ལོགས་ནས་ཨ་ནི་ཁོང་ཚོའི་པེ་ཤག་གི་རྩ་དེ་ལབ་དགོས་རེད། པེ་ཤག་གི་ད་ཨེ་མའུན་ཊི་ལབ་དགོས་རེད། ཁྱོན་བསྡོམས་དེ་ཉུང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 ་བཏང་བྱས་ག་ལེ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 ་བཏང་བྱས་ད་གང་ལྟར་དེ་འདྲས་ཀྱི་ལས་གཞི་སྤེལ་བའི་ཐོག་ནས་ཨ་ནི་ཨི་རན་གྱི་སྣུམ་དེ་ཆད་ལྷག་མེད་པ་ཨ་ནི་རྒྱ་ནག་ལ་བཙོང་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་དེ་ནས་རྒྱ་གར་གྱི་གནས་ཚུལ་གཅིག་ཡ་ཁ་སང་རྒྱ་གར་ལྷོ་ཕྱོགས་ཏ་མིལ་ན་ཌུ་གི་མ་དུ་རའི་ལབ་ཀྱི་ད་རྫོང་འདིའི་ནང་ལོགས་ཡ་ད་ལྟ་2020ལོ་གི་སྤྱི་ཟླ་6པའི་ནང་བྱུང་བཞག་པའི་གནས་ཚུལ་གཅིག་དང་འབྲེལ་བའི་ཐོག་ནས་ཁྲིམས་ཐག་ཅིག་བཅད་བྱས། ད་འདི་ཁྲིམས་ཐག་དེ་རྒྱ་གར་ནང་ད་ལྟ་སྐད་གྲགས་ཆེན་པོ་བྱུང་བ་རེད། ད་འདི་གཙོ་བོ་དེ་སྔོན་མ་2020ལོ་སྤྱི་ཟླ་6པའི་ནང་ཀོ་རོ་ན་གི་ནད་ཡམས་དང་འབྲེལ་བའི་ཐོག་ནས་ད་ཅིག་ཚོང་ཁང་དེ་ཚོ་ཡིན་ན་ཞོགས་ཀས་ཆུ་ཚོད་1ནས་1མ་གཏོགས་སྒོ་མེད་པ་སྤེལ་མ་ཆོག་ཡ། ད་དེ་འདྲ་གི་ལས་རིམ་ལབ་དགོས་རེད། ད་ང་ཚོ་བཀག་སྡོམ་བྱས་བསྡད་པའི་སྐབས་སུ་ ཨ་ནི་ད་ལྟ་པཱ་ལགས་གཅིག་དང་བུ་གཅིག་ད་ཁོ་རང་ཚོ་ཁ་པར་གྱི་ཚོང་ཁང་ཞིག་འདུག་ཁོ་རང་ཚོའི་ཚོང་ཁང་དེ་ད་སྒོ་ཕྱེ་བྱས། ཨ་ནི་ཅིག་དུས་ཚོད་ད་8་ནས་ཏོག་ཙམ་ཡོད་པ་འདྲ། ད་དེ་འདྲའི་སྐབས་སུ་ཉེན་རྟོག་པ་སླེབས། ཉེན་རྟོག་པ་གིས་ད་ཁོང་ཚོ་ལ་ཅིག་ཟང་ཟིང་གི་སྐད་ཆ་ཅིག་རྫིག་པོ་འདྲ་བོ་བཤད་ལབ་ར། ད་ག་ད་སྐབས་ཅིག་རོ་བཏང་ནས་འགྲོ་ཡོད་པ་འདྲ། ཨ་ནི་པ་ཕ་དེ་རྒྱབ་ལོགས་ནས་མུ་ཤི་དྲངས་འདུག་མུ་ཤི་དྲངས་དུས་དེ་གཉིས་པུ་ལིས་དེ་ཚོ་རྡུང་དགོས་ས་རེད། དེ་ཚོ་ཡག་ཐག་ཆོད་རྡུང་དགོས་རེད་རོ་ཞིག་ལབ་ཡིན་པ་འདྲ། དེ་སྐད་ཆ་དེ་པུ་ལིས་ཀྱིས་གོ་འདུག་པུ་ལིས་ཀྱིས་གོ་བྱས་པུ་ལིས་ཀྱིས་དེ་ཏ་རིག་18་ལ་བྱུང་ཤག་ད་བྱུང་ཡས་དེ་གོ་བྱས་ཕར་པུ་ལིས་ཀྱི་ལས་ཁུངས་ལ་ཕྱིན་བྱས་ཨ་ནི་གཞན་པ་དེ་ཚོ་ལ། ཁོ་ཚོ་འདི་འདྲ་ཤེས་ཀྱི་འདུག་ལབ་ཡིན་ཟེར། སང་ཉིན་ཞོགས་ཀས་དེ་ནི་པུ་ལིས་ཆེ་དེ་ཚོ་ཉེན་རྟོག་པ་ཆེ་ཡོང་བྱས་ཡང་རྩད་གཅོད་ཅིག་བཏང་བྱས་ཁ་སང་དེ་འདྲ་བཤད་མཁན་དེ་སུ་རེད་ལབ་ནས། འདིའི་སྐབས་སུ་ད་ཁྱེད་རང་ཁོ་གི་ཚོང་ཁང་ཡོད་ས་དེ་ལ་ཨོ་ཊོ་དང་དེ་འདྲས་ཀྱི་བྷས་སི་ཊེན་འདྲ་ཅིག་ཁེ་ཐག་ཉེ་བོ་བྱས་བྱས་མི་མང་པོ་ཅིག་ད་དུ་ཇ་འདྲ་བཏུང་བསྡད་མཁན་མང་པོ་ཡོད་འདྲ། ད་དེ་འདྲའི་གི་སྐབས་སུ་ནི་ཇེ་ན་རི་ཤི་ཁ་རེད། ཇེ་ཇག་དི་ཤི་ཁ་རེད། ད་ག་ད་ཁོ་རང་གི་མིང་དེ་ཐོན་བྱས་ཨོ་ཁོས་ཁ་སང་འདྲ་ཞིག་ལབ་སོང་འདྲ་ཞིག་ལབ་གོ་ཡིན་ས་རེད། ཨ་ནི་པུ་ལིས་ཀྱིས་དེའི་སྐབས་སུ་ཡང་ཕར་འགྲོ་བྱས་སང་ཉིན་དེ་དགོང་དག་དེ་ལ་ཚེས་19་དགོང་དག་དེ་སླེབས་བྱས་ཨ་ནི་པ་ཕ་དེ་ཁྲིད་ཕྱིན་པ་འདྲ། པ་ཕ་ཁྲིད་ཕྱིན་པ་དང་ཨ་ནི་བུ་དངངས་འཚབ་ལངས་བྱས་བུ་ཡི་གཞུག་གུ་གཞུག་གུ་དེད་ནས་འགྲོ་ཡིན་ཟེར། ཨ་ནི་པ་ཕ་བཙོན་ཁང་ནང་སླེབས་དུས་ཨ་ནི་ཁོ་ཚོ་ཕ་གིའི་ཉེན་རྟོག་པའི་གི་ལས་ཁུངས་ལ་འོ་ར་ད་ཕ་གི་སླེབས་བྱས་པ་ཕ་ཞེ་པོ་བརྡུངས་འདུག་བ། ཨ་ནི་བུ་བཀག་ཡ་འབད་བརྩོན་བྱེད་དུས་བུ་ལ་ཡང་བརྡུངས། པ་ཕ་དང་བུ་གཉིས་ཀ་མཚན་མཚན་གང་བརྡུངས་བྱས་པས། ད་ནད་པ་ནད་རྐྱང་བཟོས་བྱས་ཨ་ནི་ཅིག་བུ་གིས་ད་མ་གི་ང་ཚོའི་བཤང་ལམ་ལ་འོ་ར་རྐུབ་ནས་ཡར་རྒྱུག་པ་དེ་འདྲས་བཙུགས་པ་རེད་ཟེར། བུ་དཔེ་ཁྲག་ཐོན་བྱས་ཨ་ནི་མཐའ་མ་འདུག་ཟེར་དེ་ཕྱི་ཉིན་མ་དེ་ནི་སྨན་ཁང་ལ་ཁྲིད་བྱས་ཨ་ནི་དེ་འདྲས་བྱས། ད་སྨན་ཁང་ལ་ཁྲིད་དེ་འདི་རེད་མི་འདུག་ཁོ་ནད་པ་གི་སྨན་ཁང་ཁྲིད་མི་འདུག་ད་ཁོ་གཉིས་ཕར་བཙོན་ཁང་ནང་བཏང་ན་ཨ་ནི་བཙོན་ཁང་ནང་མ་འགྲོ་སྔོན་ནས་སྨན་ཁང་ནང་བརྟག་དཔྱད་བྱེད་དགོས། ད་དེའི་བརྟག་དཔྱད་ཅིག་བྱས་བྱས། ཁྲིད་བྱས་གང་ལྟར་སྨན་ཁང་ནང་ནས་ཡང་སྨན་པ་དང་པུ་ལིས་ཉེན་རྟོག་པ་ནི་ཁ་འདོན་བྱས་བྱས་ཁོ་གཉིས་ལ་ན་ཚ་གང་ཡང་མི་འདུག་བདེ་པོ་རེད་ཤག་བཙོན་ཁང་ལ་བླུགས་ན་འགྲིག་ས་རེད་ལབ་ཀྱི་ཡིག་ཆ་དེ་གཙང་མ་བཟོས་ནས་སྤྲད། དེའི་ཕྱི་ཉིན་མ་དེ་ནི་འདུག་ས། ཁྲིམས་ཁང་གི་རྫོང་དཔོན་འགྲམ་ལ་ཡང་ཁོ་ཚོ་ད་བཙོན་ཁང་ལ་ཉར་ཆོག་ཡ་གི་ཁྲིམས་གཏུག་གི་ཞུ་གཏུག་བྱེད་དགོས་ཀྱི་འདུག་དེའི་བྱེད་དུས་ད་ཀོ་རོ་ན་གི་དུས་ཚོད་སྐབས་སུ་ཁྲིམས་ཁང་དངོས་སུ་མེད་པ་འདྲ། ཨ་ནི་ཁྲིམས་དཔོན་གྱི་ནང་ལ་ཕྱིན། ཁྲིམས་དཔོན་ཐོག་བརྩེགས་སྒང་ནས་མར་བལྟས་བྱས་ཨ་ནི་བ་ལ་མི་དེ་གཉིས་ང་ཚོའི་བཙོན་ཁང་ནང་ཉི་མ་ཁ་ཤས་རིང་ཉར་གྱི་ཡོད། ཆོག་མཆན་སྤྲད་རེད་འདུག་ཨ་ནི་ཁྲིམས་དཔོན་གྱིས་ད་ག་རང་ཆོག་མཆན་སྤྲད་ཡིན་པ་འདྲ། ཁོ་རང་གཉིས་ད་ཞེ་པོ་བརྡུངས་ཤག་ད་ཁོ་རང་གཉིས་བརྡུངས་བྱས་པས་ཁོ་རང་བུ་དེ་ད་ཁྲག་ཞེ་པོ་ཞིག་ཐོན་བྱས་ཉེན་རྟོག་གི་ལས་ཁུངས་ཚང་མ་ཁྲག་གིས་ད་པས་འཁོར་བ་རེད་ཟེར་དེ་འདྲའི་སྐད་ཆ་མང་པོ་ཞིག་འདུག་དེ་རྗེས་ལ་ནི་བཙོན་ཁང་ལ་བླུགས། ཨ་ནི་རྗེས་ལ་བུ་གྲོངས་ཤག་བུ་གྲོངས། འདི་ཕྱི་ཉིན་མ་དེ་པ་ཕ་གྲོངས། ད་དེ་འདྲ་བྱས་ནས་ཚེས་23 24་དེ་འདྲ་བྱས་ད་ཚང་མ་གྲོངས་ཤག་ཨ་ནི་ད་སྐད་རྒྱབ་བྱས་རྙོག་དྲ་མང་པོ་ཆགས་ཨ་འདྲ་བྱས། ཨ་ནི་ད་ལྟ་མ་དི་རཱས་ཀྱི་ཧའི་ཀོརޓ་གི་ཁྲིམས་འདི་ཡར་ལེན་བྱས། གང་ཡིན་ཟེར་ན་ཕ་གིའི་ཉེན་རྟོག་གི་ནང་ལོགས་ལ་ཉེན་རྟོག་པ་10་ཡོད་པ་འདྲ། 10་ནང་ལོགས་ནས་ད་10་ཀ་གི་འདིའི་ནག་ཉེས་འདི་བསགས་ཡོད་པ་ཙང་ད་ཁྲིམས་གཏུག་བྱེད་ས་ཡོད་མ་རེད། ཉེན་རྟོག་པ་གཏུག་ཡས་ལ་ཉེན་རྟོག་པ་ཁོ་རང་ཚོ་ཁྲིམས་འགལ་ཆགས་བསྡད་ཡོད་རེད་བ། ད་དེ་འདྲས་ཀྱི་ཐོག་ནས་ནི་ཧའི་ཀོརཊ་གིས་ལེན་བྱས། ད་གང་ལྟར་ད་ལྟ་བར་དུ་བཤད་རེས་བཙལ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 ་བྱས་ནས་ད་ཁ་སང་དུ་མ་དུ་རའི་རྫོང་གི་ཁྲིམས་ཁང་ནས་ཨ་ནི་ཉེན་རྟོག་པ་དགུ་དེ་ལ་ཨ་ནི་དུ་སྲོག་ཁྲིམས་ཀྱི་ཉེས་ཆད་བཏང་བ་རེད། ཉེན་རྟོག་པ་10་ཡོད་པ་ནང་གཅིག་དེ་ཀོ་རོ་ན་གི་པར་དོ་བྱས་ད་ན་ནས་གྲོངས་པའི་སྐད་ཆ་གཅིག་འདུག་ད་དགུ་དེ་ལ་སྲོག་ཁྲིམས་བཅད་པ་རེད། ད་དེ་སྲོག་ཁྲིམས་བཅད་ཀྱི་ད་ཉེན་རྟོག་པ་ལ་སྲོག་ཁྲིམས་བཅད་པ་རེད། དེ་མི་དགུ་ལ་སྡེབ་གཅིག་ལ་སྲོག་ཁྲིམས་བཅད་ཡོང་དུས་ད་རྒྱ་གར་ནང་འདི་གསར་འགྱུར་དེ་ཆེན་པོ་ཞེ་པོ་ཆགས་བྱས། གང་ལྟར་ཡང་རྒྱ་གར་མི་མང་པོ་ཅིག་གིས་འདི་གསར་འགྱུར་འོག་ལ་ད་དཔེ་མི་སྲིད་ཡག་པོ་བྱུང་བ་རེད། ད་མཇུག་མ་ནས་ཉེན་རྟོག་པས་ཀྱིས་ནི་ང་ཚོ་ལ་དུ་མཐོང་ཆུང་དང་བརྙས་བཅོས་བཏང་ཐུབ་ཀྱི་མ་རེད། ད་དེ་འདྲའི་འདྲ་བོ་ད་འདྲ་མི་འདྲ་མང་པོ་བྲིས། ད་གང་ལྟར་དེ་འདྲའི་གི་ཐོག་ནས་ད་ཅིག་ཡང་ཡུ་ཊུབ་བཟོ་མཁན་ད་འདྲ་མི་འདྲ་ཁོང་ཚོ་གིས་དེ་བརྙན་ཐུང་ཡར་བཏང་མར་བཏང་དེ་སྒང་ལ་འདྲ་མི་འདྲ་བཤད་བྱས། ད་གང་ལྟར་རྒྱ་གར་ནང་ད་ལྟའི་དེའི་གནས་ཚུལ་དེ་ཆེན་པོ་ཞེ་པོ་ཅིག་རེད་བསྡད་ཤག་ནི་ད་སྡོམ་རྒྱག་ལ་ད་ལྟའི་ཉེན་རྟོག་པ་དགུ་དེ་ད་སྲོག་ཁྲིམས་སྐྱེལ་གྱི་མ་རེད་ཟེར། ག་རེ་ཟེར་ན་ད་ལྟ་དེ་རྫོང་གི་ཁྲིམས་ཁང་རེད། ད་དེ་ནི་ཡང་དབུས་ཀྱི་མངའ་སྡེ་གི་ཁྲིམས་ཁང་ལ་ཡར་འགྲོ། མངའ་སྡེ་ཁྲིམས་ཁང་ནས་མུ་མཐུད་ནས་སྲོག་ཁྲིམས་བཅད་པ་ཡིན་ན་ཡང་དབུས་ཀྱི་ཡར་སུ་པྲིམ་ཀོར་ཊ་ལ་འགྲོ་བྱས། ད་དེ་འདྲ་དེ་འདྲ་བྱས་ནས་ད་ལྟ་བར་དུ་2020་ནས་ད་ལྟ་བར་དུ་ལ་ལོ་ལྔ་དྲུག་ཅིག་ལྷག་བསྡད་པ་རེད། ད་དེ་ནི་ཡང་ད་འདོད་འགྲོ་འོ་ད་རིམ་པ་རིམ་པ་འགྲོ་ནས་ད་གང་ལྟར་ཁོ་རང་ཚོས་ཤི་མ་སོང་བར་དུ་སྲོག་ཁྲིམས་མེད་པ་འགྲོ་ཅིག་དེ་ཁེ་ཡ་རོ་ཡང་དེ་འདྲའི་གི་ཡང་ཁོ་ཆེད་ལས་པ་དེ་འདྲའི་གི་ལབ་ར། ད་མི་མང་པོ་ཅིག་མཆན་དེ་འདྲ་བྱས་རྒྱབ་བསྡད་ཀྱི་འདུག་གང་ལྟར་ད་རྒྱ་གར་ནང་ལོགས་ནས་ད་འདི་དེ་གནས་ཚུལ་དེ་ཚ་པོ་ཞེ་པོ་ཅིག་ཧང་སང་ཡ་འགྲོ་ལབ་ར། ཡང་མི་མང་པོ་ཅིག་གིས་དགའ་མོས་བྱེད་དེ་ས་མི་མང་པོ་ཅིག་ནི་དངངས་འཚབ་ལངས་ཡ་གི་གནས་ཚུལ་ཅིག་ཆགས་བསྡད་ཤག་ཐོག་མ་དེ་ཅི་འདྲ་མི་འདྲ་གསར་འགྱུར་ཁག་ཅིག་ཞུས་པ་ཡིན་ན། ད་ད་ལྟའི་ཨ་རི་གི་ན་ས། ད་ན་སའི་གི་ད་ལྟའི་ཨེ་སི་ཊོ་ནོ་ཊི་ལབ་འདུག་ད་གང་ལྟར་ཁོ་རང་ཚོ་ཡིན་ན་གཟའ་སྐར་གྱི་སློབ་སྦྱོང་བྱེད་མཁན་ལབ་རེད། འོ་ན་བར་སྣང་ཁམས་ཀྱི་ད་ཚན་རིག་པ་ཆགས་བསྡད་ཀྱི་ཡོད་པ་རེད། བྱས་ཙང་གི་ཁོ་རང་ཚོ་གི་ཨེ་སི་ཊོ་ནོ་ཊི་བཞི་ནས་འདུག་ད་ད་ལྟའི་བར་སྣང་ཁམས་ལ་བཏང་བྱས། ཨེ་སི་ཊོ་ནོ་མི་གཉིས་པ་མི་ཤིན་ད་ཁོ་རང་ཚོ་ལས་རིམ་གཉིས་པ་ཆགས་བསྡད་ཀྱི་ཡོད་པ་རེད། ད་ ད་ཁོ་རང་ཚོ་འཕུར་བྱས་ཨ་ནི་འདུག་སེ་བདུན་ཕྲག་གཅིག་ཕྱིན་ཡོད་པ་དེ་འདྲ་ཅིག་བཤད་དེ། ད་གང་ལྟར་ཁོ་རང་ཚོ་ད་ལྟའི་བར་སྣང་ཁམས་ཀྱི་ཕར་གཏིང་རིང་པོ་ཞེ་པོ་ཅིག་ལ་ཕར་སླེབས་ཡོད་པ་དེ་འདྲ་གི་གནས་ཚུལ་ཅིག་རེད་ཤག་རྩ་བའི་ཨ་རི་གི་ད་ལྟའི་ཟླ་བའི་གྲོང་ཁྱེར་ནང་ལོགས་ཡ་བསྐྱར་དུ་བསྐྱོད་ཡ་གི་འབད་བརྩོན་ཅིག་བྱས་བྱས། ད་གང་ལྟར་2028ནང་ལོགས་ཡ་ཨ་རི་གི་ཨེ་སི་ཊོ་ནོ་ཊི་ལབ་ར་བར་སྣང་ཁམས་གཟའ་སྐར་སློབ་སྦྱོང་བྱེད་མཁན་ནི་འདུག་སེ་ཟླ་བའི་གྲོང་ཁྱེར་ཡ་སླེབས་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་ད་དེ་གི་འགྲན་བསྡུར་བྱེད་ས་དེ་རྒྱ་ནག་གི་ཨེ་སི་ཊོ་ནོ་ཊི་བར་སྣང་དང་གཟའ་སྐར་སློབ་སྦྱོང་བྱེད་མཁན་2030ནང་ཚུད་ཡ་ནི་ཁོ་རང་ཚོ་ཕ་གི་ལ་སླེབས་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡོད་པའི་ད་ཁ་ལོ་ར་དམ་བཅའ་འདྲ་མ་སོང་ན་ཡོད་པ་འདྲ། བྱས་ཙང་གི་ཨ་རི་གི་དེ་གི་གོང་ལ་ལོ་གཉིས་ཀྱི་སྔོན་ལ་ཨ་རི་ཁོ་རང་ཚོ་ཕར་སླེབས་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡོད་པའི་གནས་ཚུལ་གཅིག་དང་། ཨ་རི་གི་ནཱ་ས་རུ་ཁག་ཨེ་སི་ཊོ་ནོ་ཊི་མི་བཞི་བཏང་བཞག་པ་དེའི་ནང་ལོགས་ནས་གཅིག་དེ་ཁེ་ན་ཌ་གི་མི་སེར་ཡིན་བསྡད་པ། ཇེ་རི་མི་ཧེ་སན་ལོ་50ཆགས་བསྡད་ཀྱི་ཡོད་པ་འདྲ། ད་ལྟའི་རོ་ཡལ་ཁེ་ན་ཌ་གནམ་གྲུ་དང་འབྲེལ་བའི་ཐོག་ནས་ལས་ཀ་བྱེད་མཁན་གྱི་མི་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་གི་ཁོ་རང་ཡང་དེ་ནང་ཡོད་པ་འདྲ། བྱས་ཙང་གི་ཁེ་ན་ཌ་གི་སྲིད་བློན་མར་ཁ་ནི་གིས་ནི་ཁོ་རང་ཡང་ཁ་པར་བརྒྱབ་བྱས་འཚམས་འདྲི་དང་ནི་འདུག་སེ་བཀའ་མོལ་བྱུང་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་དེ་ནས་ཁ་སང་འདུག་སེ་ཐའེ་ཝན་གྱི་ཁ་གཏད་ཤོག་ཁག་གི་ཚོགས་གཙོ་ཆེང་ལི་ཝུ་རྒྱ་ནག་ལ་ཕྱིན་པ་རེད་པ། ཨ་ནི་ཕ་གི་རྒྱ་ནག་ལ་ཕྱིན་པའི་སྐབས་སུ་ད་ལྟའི་ད་སྔོན་མ་གོ་མིན་ཏང་དང་གུང་ཁྲན་ཏང་གི་དམག་རྒྱག་བསྡད་པའི་སྐབས་སུ་དམག་མི་འདས་གྲོངས་སུ་ཕྱིན་པ་དེ་འདྲ་ཁག་ཅིག་ཡ་མེ་ཏོག་བཞག་པའི་ཐོག་ནས་ད་མོ་རང་གིས་ད་ལྟའི་རྒྱ་ནག་དེ་གཅིག་མཐུན་ཡོང་ཡ་ལ་གཅིག་གྱུར་ཡོང་ཡ་གི་ཐོག་ལ་ཨ་ནི་སྐད་ཆ་བཤད་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་གང་ལྟར་ད་ཞི་བདེ་དང་ཅིག་ག་དེ་འདྲ་ད་རྩ་དེ་མི་དེ་བཤད་ཆོག་རུང་ང་ཚོས་མཐུན་འབྲེལ་དང་འཆམ་མཐུན་དང་དེ་འདྲ་ཡོང་ཡ་གི་ཆེད་དུ་ད་ཅིག་གཅིག་གནས་བྱས་དེ་གལ་ཆེན་པོ་རེད་ཟེར་ནས་བཤད་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་ནི་ཐའེ་ཝན་བདེ་འཇགས་ལས་ཁུངས་ཀྱི་མགྲིན་ཚབ་པ་ནི་ཙའེ་མིང་ཡང་ལས་སུ་ཁོ་རང་གིས་བཤད་བྱས་ན་ད་ལྟའི་མོ་རང་གི་ལས་ཀ་དེ་ལ་ཁོང་ཚོས་དགག་པ་རྒྱག་གི་ཡོད་ཟེར་བ། དེས་ཐའེ་ཝན་མཚོ་གླིང་རྒྱལ་ཁབ་དེ་དུམ་བུ་གཉིས་བཏང་ཡ་གི་ལས་ཀ་རང་རེད་ལབ་བྱས་སྐྱོན་བརྗོད་བྱས་པའི་གནས་ཚུལ་ཅིག་རེད་དེ་ཤག་དེ་ནས་རྒྱ་གར་གྱི་ཚོང་ལས་བློན་ཆེན་པི་ཡུཤ་གོ་ཡལ་གྱིས་ཁ་སང་དུ་རྒྱ་ནག་གི་ཚོང་ལས་བློན་ཆེན་མཉམ་དུ་ཐུག་བྱས་ནས་རྒྱ་ནག་དང་རྒྱ་གར་གྱི་བར་ཡ་ད་ཚོང་འབྲེལ་དེ་ཤུགས་ཆེ་རུ་ཡོང་ཡ་གི་ཐོག་ལ་བཀའ་མོལ་བྱུང་ཡོད་པ། རྩ་བའི་དེ་འབྲེལ་གྱི་མཇལ་འཕྲད་དེ་ལོ་བདུན་གྱི་རྗེས་ལ་དངོས་སུ་ཐུག་ཡོད་པའི་གནས་ཚུལ་གཅིག་དང་། ཁོ་རང་གཉིས་ཀ་ད་ཨེ་ཤི་ཡ་གི་ཚོང་ལས་ཆེ་ཤོས་ཀྱི་རྒྱལ་ཁབ་གཉིས་ཆགས་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་རྩ་བའི་ད་རྒྱ་གར་གྱི་སྨན་གྱི་ཚོང་ནས་རྒྱ་ནག་ནང་ལོགས་ལ་སླེབས་ཐུབ་ཡ་གི་འབད་བརྩོན་ཤུགས་ཆེན་པོ་རྒྱག་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་2025ནས་26གི་ད་ལྟའི་བར་དུ་ཡ་ནི་དུ་རྒྱ་གར་གྱི་ཅ་ལག་ཕར་རྒྱ་ནག་ལ་བཏང་བཞག་པ་དེ་ཌོ་ལར་བི་ལིན་17གྱི་ད་རིན་གོང་འདྲ་བོ་ཞིག་བཙོང་ཐུབ་ཡོད་པ་དང་། ཨ་ནི་རྒྱ་གར་གྱིས་རྒྱ་ནག་ནས་ཚུར་ཉོས་བཞག་པ་དེ་ཌོ་ལར་བི་ལིན་119དང་ཚེག་56ལ་ནི་བེད་ཌོ་ལར་ད་བི་ལིན་100གྱི་བེད་རྒྱ་མི་གི་ཚོང་ཤུགས་ཆེ་རྒྱབ་ཐུབ་ཀྱི་ཡོད་པ། ནི་རྒྱ་གར་གྱིས་ཕར་ཞེ་པོ་བཙོང་ཐུབ་ཀྱི་མེད་པ་ད་དེ་འདྲའི་གི་དཀའ་ངལ་བཟོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག 2026གི་ད་སྤྱི་ཟླ་དྲུག་པ་ཡ་མ་དེ་བ་ཅིག་ལ་ན་རྒྱ་གར་གྱིས་ཕར་བཏང་ཡ་དེ་བི་ལིན། 2026གི་སྤྱི་ཟླ་དང་པོའི་ད་དེ་བར་ལྟ་བུ་བྱས་པ་ཡིན་ན་ཕར་ཌོ་ལར་བི་ལིན་4དང་ཚེག་4བཏང་ཡོད་པ་དང་ཚུར་ལེན་དེ་13འདྲ་ཆགས་ཏེ་ད་དེ་འདྲ་ཞིག་གང་ལྟར་རྒྱ་གར་དང་རྒྱ་ནག་གི་བར་ཡ་ད་ཚོང་གི་ཊེ་རེཌ་ཌི་ཕེག་ཊི་ལབ་རོགས་ད་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་བྱས་ཙང་གི་ད་ལྟ་ཡིན་ན་རྒྱ་གར་གྱི་ཅ་ལག་ད་རྒྱ་ནག་ལ་ཤུགས་ཆེན་པོ་བཏང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་པའི་གནས་སྟངས་ཅིག་རེད། དེ་ནས་ད་ལྟའི་པ་ཀི་སི་ཐན་གྱི་བདེ་སྲུང་བློན་ཆེན་གྱིས་ཉེ་ཆར་ཁོ་རང་གིས་ད་ཅིག་རྒྱ་གར་རྒྱལ་ས་ལྡི་ལི་དང་བོམ་བེ་གཏོར་གྱི་ཡིན་ཟེར་བཤད་པ་རེད། དེ་རྗེས་ལ་ཡང་ཁོ་རང་གིས་མ་འོངས་པར་དཀའ་ངལ་ཤུགས་ཆེན་པོ་འཕྲད་པ་ཡིན་ན་རྒྱ་གར་དང་པ་ཀི་སི་ཐན་གྱི་བར་ཡ་ནི་ཀ་ལི་ཀ་ཏ་ལ་ད་ང་ཚོས་གཏོར་སྐྱོན་གཏང་གི་ཡིན་ཟེར་བཤད་པ་རེད་པ། ད་དེ་བཤད་ཡོང་དུས་ཁ་སང་དུ་སུ་རྒྱ་གར་གྱི་ཇམ་མུ་ཀ་ཤི་མིར་གྱི་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཨོ་མར་ཨོབ་ཏུ་ལ་གྱིས་ནི་ཁྱོད་རང་ཚོ་གིས་ད་ལྟ་ཀ་ལི་ཀ་ཏ་ལ་འཛིང་ཡ་དང་གཏོར་སྐྱོན་བཏང་ཡ་དེ་རྦད་རྣ་བའི་ཡུལ་ལ་མ་འཁོར་རོགས་བྱེད་ཟེར་བ། ཁྱེད་རང་ཚོ་དང་པོ་ཁ་སང་སྔོན་མ་ཨོ་པ་རེ་ཤན་སིན་དུར་ད་རྒྱ་གར་གྱི་དམག་ཅིག་རྒྱག་ཡིན་ལབ་ཀྱི་ཡོད་རེད་པ། དེའི་སྐབས་སུ་ཁྱེད་རང་ཚོ་དེ་བརྒྱབ་ཚར་བའི་རྗེས་ལ་ཁྱེད་རང་ཚོ་ཡར་ཇམ་མུ་བར་དུ་སླེབས་ཐུབ་མི་འདུག་ཟེར་བ། བྱས་ཙང་ཀ་ཤི་མིར་བར་དུ་བསམ་བློ་མ་བཏང་ཟེར་བ། དེ་ལས་ཁྱེད་རང་ཚོ་གིས་ཞི་འགྲིག་བྱེད་ཡ་དང་འབྲེལ་བ་ཡག་པོ་ཡོང་ཡ་གི་ཐོག་ལ་འབད་བརྩོན་དང་ནས་ཅིག་ཆ་ཤས་ལེན་ན་ཡག་གི་རེད་ལབ་བྱས་ཡང་ཕར་ལན་འདེབས་འདྲ་བོ་གི་རྣམ་པ་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ དེ་ནས་ཨ་རི་དང་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་ཁ་སང་ཨ་རིའི་བདེ་སྲུང་བློན་ཆེན་ལབ་དགོས་རེད། འོ་ན་དམག་དོན་བློན་ཆེན་པེ་ཊ་ཧེ་གེ་སི་གིས་གཟའ་ལྷག་པ་ལ་ནི་ཏོག་ཙམ་བཀའ་མོལ་གནང་ཡ་བཅས་ཀྱི་ནང་ལོགས་ཡ། ཨི་རན་གྱིས་ད་ལྟའི་དམག་ཆ་ཚང་མཚམས་བཞག་ཐུབ་མི་འདུག་ཟེར། དེ་མཚམས་བཞག་དགོས་ཀྱི་རེད། གང་ལྟར་ད་ཨི་རན་གྱི་དམག་དེ་ས་ཁུག་ལུང་ཕྱོགས་ག་བ་ག་ས་ལ་གྲམ་སྟེ་ཡོད་པ་ཡིན་ཙང་། འདི་ལ་བརྡ་ལན་འཕྲོད་ཀྱི་མེད་པ་ཡིན་ན། ཁྱེད་རང་ཚོ་གིས་ཡང་བརྡ་ལན་སྤྲོད་སྟངས་དེ་ང་ཚོ་གནའ་སྔ་མོ་གི་སྲོལ་རྒྱུན་གྱི་ལུགས་སྲོལ་དང་ནི་བྱིའུ་རྐང་པ་ལ་ད་ཡི་གེ་བཏགས་བྱས་བཏང་ཡ་ཤོར་རོ། དེ་ཚོ་ཡིན་ན་ཁྱེད་ཚོ་བྱེད་མཁས་པོ་ཡོད་རེད་ཟེར། དེ་འདྲས་བྱས་ནས་གང་ལྟར་བསྐྱར་དུ་དམག་མ་རྒྱག་ཡ་གི་ལབ་དགོས་རེད། ད་ས་ཁུག་ལུང་ཕྱོགས་ཀྱི་དམག་མི་དེ་ཚོ་གོ་མེད་མཁན་དེ་ཚོ་ལ་བརྡ་ལན་ཏག་ཏག་སྤྲད་རོགས་བྱེད་ཟེར་ལབ་བྱས་བཀའ་མོལ་གནང་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨི་རན་གྱི་ཆེས་མཐོའི་འགོ་ཁྲིད་མོ་ཇི་ཐ་པ་ཁ་མེ་ནེ་གིས་ང་ཚོའི་དམག་མཇུག་སྒྲིལ་ཡོད་མ་རེད་ཟེར་བ། ཡིན་ནའི་དམག་མཚམས་བཞག་པ་རེད། བྱས་ཙང་གི་ཨི་རན་གྱི་དམག་མི་ཚང་མ་གྲ་སྒྲིག་ཨང་གསར་བྱས་པའི་ཐོག་ནས་ད་ལྟའི་རིང་དམག་གང་ཡང་མ་བརྒྱབ་ཟེར་བ། གལ་སྲིད་ཨ་ནི་ང་ཚོའི་ཁ་གཏད་དགྲ་བོ་གིས་ནོར་འཁྲུལ་གཅིག་ཤོར་བྱས་ཚུར་ལ་གཅིག་བྱས་པ་ཡིན་ན། ཨ་ནི་ཁ་ཐུག་བརྡ་ལན་སློག་ཆོག་ཆོག་བསྡད་བྱས་ང་ཚོ་གྲ་སྒྲིག་བྱས་ནས་བསྡད་རེད་མ་གཏོགས་ལྷོད་ཡངས་བཏང་ཡ་མེད་བསྡད་པ། ཨ་ནི་དམག་དེ་བདུན་ཕྲག་གཉིས་ཀྱི་རིང་དུ་མཚམས་བཞག་ཡོད་པ་གི་བཀའ་མོལ་གནང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་ཕོ་བྲང་དཀར་པོ་གསར་འགོད་འབྲེལ་ཚབ་པ་ཁ་ར་ལོ་ནི་གིས་བཤད་བྱས་པ་བྱས་ན། ཨི་རན་གྱིས་བཏོན་བཞག་པའི་དོན་ཚན་10་དེ་སྲིད་འཛིན་ཀྲམ་གྱིས་བསམ་པའི་དོན་ཚན་10་ནང་བཞིན་བསྡད་ཡོད་མ་རེད་ཟེར། བྱས་ཙང་གི་དེའི་དོན་ཚན་10་དེ་ད་སྲིད་འཛིན་ཀྲམ་གྱིས་རྦད་ངོས་ལེན་མ་བྱས་པ་བྱས་བྱས་ད་གན་ངའི་ནང་གཡུགས་པ་དེ་གཅིག་པ་ཆགས་པ་རེད། གང་ཡིན་ཟེར་ན་དེའི་དོན་ཚན་10་དེའི་ནང་ལོགས་ལ་ད་འགན་མ་འཁྱེར་བ། ཨ་ནི་ངོས་ལེན་བྱེད་མ་ཐུབ་ཡ། ཨ་ནི་ད་ནང་བཞིན་འབྲེལ་བ་མེད་བསྡད་པ་རྐྱང་རྐྱང་གི་དོན་ཚན་10་བཞག་བཞག་ཟེར་ན། ད་གང་ལྟར་ཨ་རི་གིས་འདི་ངོས་ལེན་ལེན་པའི་ཐོག་ནས་ཨ་ནི་དམག་དེ་ད་ཁ་སང་སྔོན་མ་སྲིད་འཛིན་ཀྲམ་གྱིས་ཆུ་ཚོད་48་རྗེས་ལ་ཨ་ནི་རྦད་ཁོ་རང་ལུང་པ་འོག་ལ་རྩ་མེད་བཏང་མཁན་ལས་དེ་མཚམས་བཞག་ཐུབ་རེད་དེ། ཨ་ནི་ད་གྲོས་མོལ་མར་མུ་མཐུད་ནས་འདི་སྒང་ལ་འགྲོ་ཐུབ་ཡ་དེ་ཁག་པོ་ཆགས་བསྡད་ཀྱི་ཡོད་པའི་རྣམ་པ་སྟོན་པ་ཅིག་རེད་དེ་ཤག་དེ་ནས་ཨི་རན་གྱིས་ད་ཁ་སང་ཕ་གིའི་Strait of Hormuz དེ་མར་གྲུ་གཟིངས་བཏང་ཡ་འགོ་བཙུགས་པ་རེད་པ། དེ་བཏང་ཡོང་དུས་ནི་ཁོ་རང་ཚོ་གིས་ད་ལྟའི་པེ་ཤག་ལེན་གྱི་ཡོད་པ་འདྲ། གྲུ་གཟིངས་རེ་ཡ་ནི་ཌོ་ལར་ས་ཡ་གཉིས་གཉིས་ལེན་བྱས། ནི་ཇེ་པི་མོར་གན་དངུལ་ཁང་གིས་བཤད་བྱས་པ་བྱས་ན། ད་ལྟ་བར་དུ་ཁོ་ཚོ་གི་གྲུ་གཟིངས་ཉི་མ་རེ་ནང་ད་100་ནས་130་གི་ཡར་མར་ནི་གྲུ་གཟིངས་འགྲོ་གི་རེད་ཟེར་བ། བྱས་ཙང་གི་ད་དེ་ག་ཙམ་གྱི་མང་པོ་པེ་ཤག་ལེན་ཐུབ་ཀྱི་ཡོད་པའི་སྐད་ཆ་བཅས་རེད་དེ་ཤག་ནི་ཨི་རན་གྱིས་ཁ་སང་སྡིགས་ར་བཏང་ཡ་གཅིག་ལ། ཨི་ཟི་རེལ་གྱིས་ལེ་བྷ་ནན་སྒང་ལ་མུ་མཐུད་ནས་དམག་རྒྱག་བསྡད་པ་ཡིན་ན། ཨ་ནི་ད་ལྟའི་དམག་མཚམས་བཞག་ཡ་གི་བདུན་ཕྲག་གཉིས་ཀྱི་དེ་ནི་གན་རྒྱ་དེ་འཕྲོ་བརླག་འགྲོ་གི་རེད། འདི་གཏོར་དགོས་བྱུང་གི་རེད་ཟེར་འདི་འདྲ་བཅས་བཤད་བསྡད་ཀྱི་འདུག་ད་ནང་བཞིན་ཨི་ཟི་རེལ་གྱིས་ལེ་བྷ་ནན་སྒང་ལ་དངོས་གནས་དམག་མང་པོ་བརྒྱབ་པ་ཡིན་ཙང་། ད་ལྟའི་Strait of Hormuz གི་འགྲོ་ལམ་དེ་ཡིན་ན་ཨི་ཟི་རེལ་གྱིས་ད་བཀག་ཡ་གི་ཨི་རན་གྱིས་དེ་བཀག་ཡ་གི་ཐོག་ལ་ཡང་ཡང་བསྐྱར་སྡིགས་ར་ཡང་བཏང་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨི་ཟི་རེལ་གྱི་སྲིད་བློན་བེན་ཇ་མིན་ནེ་ཏན་ཡ་ཧུ་གིས་མི་མང་གིས་ད་ད་ལྟའི་གདོང་ལེན་དང་མཐུན་སྦྱོར་དང་རྒྱབ་སྐྱོར་དཔེ་མི་སྲིད་ཐུགས་རྗེ་ཆེ་ཟེར། ང་ཚོ་ཡིན་ན་ད་ད་ལྟའི་ག་ལ་དགོས་དོན་དམིགས་ཡུལ་ག་ལ་གང་འཚམ་ཅིག་ང་ཚོ་ཟུང་འབྲེལ་གྱི་ཐོག་ནས་འགྲུབ་ཐུབ་བྱུང་བ་རེད་ཟེར། ང་ཚོའི་གི་མདུན་གྱི་དམག་མི་དང་ད་རྒྱབ་ལོགས་ཀྱི་མི་མང་དང་ད་གཞུང་དང་ཚང་མས་ཀྱི་རྡོག་རྩ་གཅིག་སྒྲིལ་ལ་བརྟེན་ནས་བྱུང་ཐུབ་རེད་ཟེར། དེ་རིང་ཁོ་རང་ཚོ་གི་དུས་སུ་ལེ་བྷ་ནན་སྒང་ལ་ནས་ཊར་གེཊ་ལོག་ལ་ས་ཚུགས་ཁག་100་སྐོར་ཅིག་ལ་ནི་སྐར་མ་10་ནང་ལོགས་ལ་དམག་བརྒྱབ་བྱས། ཧ་སི་བུ་ལ་གི་ད་རུ་ཁག་དེ་ད་རྦད་ཁོ་རང་ནུས་མེད་བཏང་ཡ་གི་ཆེད་དུ་ང་ཚོ་འདུག་སེ་བརྒྱབ་པ་ཡིན་ཟེར་ནས་བཤད་དེ་ཡོད་པའི་གནས་ཚུལ་བཅས་རེད་ཤག་རྩ་བའི་ཨི་ཟི་རལ་གྱི་ད་ལྟའི་ལེ་བྷ་ནན་རེད། ད་ག་ནང་བཞིན་ཁྱིམ་མཚེས་གྷ་ཛ་རེད། སི་རི་ཡ་རེད། ད་དེ་ཚོ་ཚང་མ་ས་མཚམས་ནས་ད་སོ་སོའི་ས་མཚམས་ནས་མི་མར་རྦད་ནང་ལོགས་བར་དུ་མར་ཕུད་བྱས་སྟོང་པ་དགའ་རོགས་ཅིག་བཞག་དགོས་ཀྱི་ཡོད་པ་དེ་འདྲའི་གི་ད་གནོན་ཤུགས་སྤྲད་བྱས་བྱས་ཅན་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་ཨི་ཟི་རལ་གྱིས་ད་ཁ་སང་དུ་ལེ་བྷ་ནན་སྒང་ལ་དམག་བརྒྱབ་པའི་ཐོག་ནས་མི་254་གི་ཚེ་སྲོག་ཤོར་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་བྱས་ཙང་གི་ད་དོན་རྐྱེན་འདི་དང་འབྲེལ་བའི་ཐོག་ནས་ད་ལྟའི་ཨ་རི་དང་ཨི་རན་གྱི་ད་ཉི་མ་14་གི་དམག་མཚམས་བཞག་ཡ་གི་ལས་རིགས་ལས་གཞི་དེ་ད་མུ་མཐུད་ནས་འགྲོ་ཐུབ་དང་མ་ཐུབ་ཀྱི་ཐོག་ལ་བཀའ་མོལ་ཡང་བསྐྱར་ཡོང་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨི་ཟི་རལ། ཨི་རན། ཨ་རི་དང་ཨི་རན་གྱི་དམག་འཁྲུག་དང་འཕྲལ་གྱི་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ཨ་རིའི་སྲིད་འཛིན་ཀྲམ་གྱིས་ཁ་སང་རེས་གཟའ་ལྷག་པ་ཡ་ད་ལྟ་ཨི་རན་གྱི་དཀའ་རྙོག་དང་འབྲེལ་བའི་ཐོག་ནས་ང་ཚོ་སྐད་ཆ་བཤད་དེ་ཚོ་ཚང་མ་ སྒོ་བརྒྱབ་ནས་བཤད་ཡ་ཡིན་ཟེར་ན། ད་གང་ལྟར་ཕྱི་བསྒྲགས་མ་བྱས་པའི་ཐོག་ནས་བཀའ་མོལ་གནང་ཡ་ཡིན་ཟེར་བ། ཕྱོགས་གཉིས་ཀ་གི་ད་ནང་དོན་ཆེན་པོ་ཡོད་བསྡད་པའི་དོན་ཚན་ཁག་ལ་ངོས་ལེན་བྱས་པའི་ཐོག་ནས་ཞིབ་འཇུག་བྱེད་ཡ་དང་། ཨ་ནི་ད་བཀའ་མོལ་ཡོད་ཚད་ཚང་མ་ནི་ང་ཚོས་ཀྱི་ད་ངོས་ལེན་བྱེད་ཐུབ་མ་ཐུབ་ཀྱི་ཐོག་ལ་ཁག་པོ་བྱེད་ཀྱི་ཡོད་བསྡད་པ། ད་གང་ལྟར་དེ་འདྲ་གི་བཀའ་མོལ་བཅས་གནང་བསྡད་ཀྱི་འདུག་གང་ལྟར་ཁོ་རང་གིས་བཤད་ཆ་བྱས་ན། ད་ད་ལྟའི་སིས་ཕ་ཡར་ལབ་རོ། ད་གང་ལྟར་དམག་མཚམས་བཞག་ཡ་འདི་དང་འབྲེལ་བའི་ཐོག་ནས་སྐད་ཆ་འདི་ག་ཚད་ཀྱི་ལས་སླ་པོ་ཡོང་མ་ཡོང་འདི་ད་དོན་ཚན་སོ་སོ་སོ་ལ་ཞིབ་འཇུག་བྱས་ནས་ལྟ་ཡ་རེད་ཟེར་དེ་འདྲ་བཅས་བཤད་བསྡད་ཀྱི་འདུག་ད་ནང་བཞིན་ཨ་རིའི་སྲིད་འཛིན་ཀྲམ་གྱིས་ད་སང་ཉིན་པ་ཀི་སི་ཐན་ནས་དུ་གྲོས་མོལ་བྱས་ཀྱི་འཆར་གཞི་ཡོད་བསྡད་པ་དེའི་གི་ནང་ལོགས་ཡ། རྩ་བའི་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་འགྲོ་ཡ་གི་འཆར་གཞི་རང་ཡོད་བསྡད་པ་རེད། ད་སྲིད་འཛིན་ཀྲམ་གྱིས་ཇེ་ཌི་ཝན་སི་མ་འགྲོ་ན་ཡག་གི་རེད། བདེ་འཇགས་ཀྱི་ཐོག་ནས་འགན་འཁྱེར་ཐུབ་མ་རེད་ཟེར། པ་ཀི་སི་ཐན་གྱི་ད་ནང་བཞིན་ཁོ་རང་གིས་ད་བཏང་ཡ་གཙོ་བོ་དེ་སི་ཊིབ་ཝིཊ་ཀོབ་རེད་བ། ད་ག་ད་ལྟའི་དཀྱིལ་ཤར་ཨེ་ཤ་ཡའི་ནང་ལོགས་ལ་དེའི་ལས་ཀ་བྱེད་མཁན་ཁོ་རང་གཙོ་བོ་རེད་བ། ཨ་ནི་སྲིད་འཛིན་ཀྲམ་ཁོ་རང་ཚོ་གི་མག་པ་ཇེ་རེད་ཁུ་ཤ་ནེར་གཉིས་དངོས་སུ་ད་ཕའི་སྐུ་ཚབ་བྱས་ནས་འགྲོ་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཧྥ་རན་སི་གི་སྲིད་འཛིན་ཨེ་མེ་ནུ་ཨེལ་མོ་ཀྲོན་གྱིས་ཁ་སང་རེས་གཟའ་ལྷག་པ་ཡ། ཁ་སྔོན་ཨ་རི་དང་ཨི་རན་གྱིས་ད་དམག་མཚམས་བཞག་པའི་ནང་ལོགས་ཡ་དོན་ཚན་གཅིག་དེ་ལེ་པ་ནན་ཡོད་པ་རེད་ཟེར་བ། བྱས་ཙང་གི་ཨི་རན་གྱི་ཆ་རྐྱེན་ནང་ལོགས་ཡ་ད་ད་ལྟ་ཨི་རན་གཙོས་པའི་ཨི་རན་གྱི་མཐུན་ཕྱོགས་གཅིག་གི་སྒང་ལ་དམག་མ་བརྒྱབ་ཡ་གི་མཐུན་ཕྱོགས་བཏོན་པ་རེད། དེང་སང་གི་དོན་ཚན་བཏོན་པ་འདི་ནང་ལོགས་ལ་ཡོད་པ་རེད། བྱས་ཙང་གི་ལེ་པ་ནན་འདི་ནང་ལ་ཚུད་པ་བྱེད་དགོས་ཀྱི་རེད་ཟེར་ཞིག་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ཡིན་ཟེར་ན་ད་ཁ་སང་ཨི་ཟི་རལ་གྱིས་ལེ་པ་ནན་ཧ་ཛ་བུ་ལ་ཐོག་ལ་དམག་བརྒྱབ་པ་རེད་པ། དེའི་སྐྱོན་བརྗོད་བྱས་ཡོང་དུས་ཨི་ཟི་རལ་གྱིས་ཨི་རན་དང་ཨ་རི་གཉིས་ཀྱི་དམག་མཚམས་བཞག་ཡ་དེའི་ནང་ལོགས་ཡ་ཨི་རན་ནས་ཁ་ཐུག་དམག་བརྒྱབ་ན་ལབ་པ་རེད་མ་གཏོགས་དེའི་ཉེ་འཁོར་གྱི་རྒྱལ་ཁབ་གཞན་པ་དེ་ཚོ་ཡོད་མ་རེད་ལབ་བྱས་ཡང་གསལ་བཤད་བཅས་བྱེད་བསྡད་ཀྱི་ཡོད་པའི་གནས་ཚུལ།